ད་ཡང་ཡང་བསྐྱར་མཁྲེགས་པོ་དེ་ཡར་ཅིག་སློང་ཡིན་ད་དགེ་ཚོ་ཡོ། མགོ་འཐོམ་འགྲོ་ཡ་ཅིག་ལབ་ཡ་ཅིག་ཡོ། ཡང་བསྐྱར་དགེ་ཚོ་ཡར་སློང་ཡ་ཡིན་ད་དེ་རིང་། ཨ་ཡ་ད་གཙོ་བོ་ས་ལམ་སྦྱོང་བ་དེ་ལ། ས་དང་ལམ་དང་ཡེ་ཤེས་ཟེར་བ་ཡ་འགྲེང་བུ་ཡེ་ཤ་འགྲེང་བུ་ཤེས་ས་ཤེས་ཟེར་ས་བྱས། ལམ་བྱས། ཡ་འགྲེང་བུ་ཡེ་ཤ་འགྲེང་བུ་ཤེས་ས་ཤེས་ཟེར་བ་དེ་བྱས། མངོན་རྟོགས་བྱས། མ་འོ་ང་ན་རོ་མངོ་ན་མངོ་ར་ཏ་བཏགས་རྟ་ན་རོ་རྟོགས་ག་ས་རྟོགས་བྱས། འདི་ཚོ་གང་ག་དོན་གཅིག་རེད་ཅེས་རེད་བ། ག་དུས་སླེབས་སོང་བ་ཡིན་ན། ལམ་བྱས། ས་བྱས། ཡེ་ཤེས་བྱས། མངོན་རྟོགས་བྱས། དེ་བཞི་འདྲ་བོ་ཅིག་ད་དུང་ཁ་ཤས་ཡོད་སྲིད་པ་རེད། ཁྱོད་ཚོ་དྲན་འདུག་དེ་ལས་གཞན་པ། བཞི་ནི་དོན་གཅིག་རེད། ད་དེ་བཞི་དེ་དོན་གཅིག་རེད། དེ་ལས་གཞན་པ། ད་དེ་ཚོ་ས་ཟེར་བ་དེ། འདི་འདྲའི་ཅིག་ལ་ས་ལབ་རེད། འདི་འདྲའི་ཅིག་ལ་ས་ལབ་མ་རེད་ཟེར། ད་འདི་འདྲའི་དཔེ་ཆའི་ནང་ལ་ཡང་ཆགས་དང་མ་ཆགས་ལབ་ཡོང་དུས། ས་ལམ་གཉིས་སུ་ཕྱེ་བའི་ས་ཅིག་ལབ་རེད། ད་ད་ལྟ་དེ། ང་ཚོ་ནམ་རྒྱུན་ས་ཟེར་བ་དེ་དེ་རི་དང་ས་ཆུ་ཟེར་ཡག་དེ་ལ་གོ་གི་རེད་བ། ད་འདིའི་ནང་ལོགས་ལ་ལམ་དང་ས་དང་ལམ་ཟེར་ཡག་གི་དེའི་ས་དེ་ལ་ཡོད་ད་ཟེར་ལབ་རེད་བ། ས་ཟེར་བ་དེ་ལ་ཡང་ཅིག་གཟི་བོ་འདྲ་བོ་བཟོ་བྱེད་རེད་བ། ཨ་ནི་ས་ལམ་གཉིས་སུ་ཕྱེ་བའི་ས་ཡི་མཚན་ཉིད་ཟེར་ལབ་རེད་བ། ད་དེའི་ནང་ལོགས་ལ་ས་ཟེར་བ་དེ་དང་པོ་དེ་ལ་ས་དང་ལམ་མངོན་རྟོགས་ཟེར་བ་དེ། འདི་འདྲའི་ཅིག་ལ་ས་དང་ལམ་ལབ་རེད། འདི་འདྲའི་ཅིག་ལ་ས་དང་ལམ་ལབ་མ་རེད་ཟེར་བ་དེ་ཁྱོད་རང་ཚོ་ཚིག་འདྲ་བོ་ཅིག་བཞག་ད་སོ་སོ་འཇུ་ས་འདྲ་བོ་ཅིག་དགོས་ཡོད་རེད་ད། སུས་ལབ་ན་ལབ། མཚན་ཉིད་བཞག་ཡག་ཡོད་ན་འགྲིག་རེད། མེད་ན་སོ་སོ་གི་བསམ་བློ་གཏོང་བྱས་ནས། ད་འདི་ལ་ས་ལབ་རེད། འདི་ལ་ས་ལབ་མ་རེད་ཟེར་ཡག་ཡོད་ན་ཨེག་ཛམ་པལ་ཅིག་བཞག་འདི་འདྲའི་ཅིག་ལ་ལམ་ལབ་རེད། འདི་འདྲའི་ཅིག་ལ་ལམ་ལབ་མ་རེད་ལབ་ཡག་ཅིག་ཡོད་རེད་བ། ཡ། སུ་ཡིས་ཅིག་ལབ། འགྲིག་དགོས་ཡ་ཅིག་ཡོད་མ་རེད། སོ་སོ་བསམ་ཚུལ་ག་རེ་ཡོད་ན་ལབ། དཔེར་ན། ལམ་དེ་ལ་ག་ཚོད་ཡོད་རེད། ས་དང་ལམ་གཉིས་དོན་གཅིག་རེད་བ། ས་ལམ་མངོན་རྟོགས་མཁྱེན་པ་ཟེར་ལབ་རེད་བ། མ་འོ་ཁ་ཡ་བཏགས་མཁྱ་འགྲེང་བུ་མཁྱེ་ན་མཁྱེན་པ་ཟེར་ལབ་རེད། དེ་ཚོ་དོན་གཅིག་རེད། ས། ལམ། མངོན་རྟོགས། མཁྱེན་པ། ཡེ་ཤེས། དེ་ལྔ་དང་དོན་གཅིག་རེད། དོན་གཅིག་ཟེར་ལབ་དུས་ག་འདྲ་ཅིག་ལ་དོན་གཅིག་ལབ་རེད། ཁྱོད་རང་ཚོ་ད་ལྟ་རིགས་ལམ་སྦྱོང་མ་མྱོང་ཅིག་རེད་ཀྱི་ཡོད་རེད་བ། དོན་གཅིག་ཟེར་བ་དེ་ཨ་ནི་ཨེ་འདྲ་ཅིག་ལ་གོ་དགོས་རེད་ད། བོད་ཟེར་བ་དེ་དང་ཏི་པན་ལབ་འདུག་དེ་གཉིས་དོན་གཅིག་རེད་ལབ་རེད། ག་འདྲ་བྱས་ནས་དོན་གཅིག་རེད་ཟེར་ལབ་ཡོང་དུས། ཏི་པན་ལབ་ན་བོད་རེད། བོད་ལབ་ན་ཏི་པན་རེད། ཏི་པན་མ་ཡིན་ན་བོད་མ་ཡིན་དགོས་རེད། བོད་མ་ཡིན་ན་ཨ་ནི་ཏི་པན་མ་ཡིན་དགོས་རེད་ཟེར་ཡ་ཅིག་རེད་བ། ད་ང་ཚོ་མིང་ཙམ་གྱི་རེད་མ་གཏོགས་པ་ལ་བབས་ས་དེ་རང་ལ་བབས་རེད། དེ་ཡིན་ན་དེ་ཡིན་དགོས་རེད། དེ་མ་ཡིན་ན་དེ་མ་ཡིན་དགོས་རེད་ཟེར་ཡ་དོན་གཅིག་ཟེར་བ་དེ་འདྲ་ཅིག་ལ་གོ་དགོས་རེད་ད། མིང་ཁ་ཁ་ཙམ་མ་གཏོགས་པ་ལ་དོན་དག་གཅིག་རང་རེད། དེ་ཅོ་གཅིག་ལ་གོ་དགོས་རེད། ད་དེ་ཅི་ཡོང་དུས། ཨ་ནི་ལམ་དེ་ལ་ག་ཚོད་ཡོད་སོང་ང་ཚོ། ལམ་ལྔ་ཡོད་རེད། ལམ་ལྔ་བྱེད། ལམ་ལྔ་བྱེད་དུས་ལམ་གྱི་ཚད་ག་འདྲས་བཞག་དེ་ནས་ལམ་དེ་ལ་ལྔ་བཞག་ཡོང་དུས་ད་ལམ་ཟེར་བ་དེ་འདི་འདྲས་ཅིག་ལ་ལམ་ལབ་ཡོད་རེད། འདི་འདྲས་ཅིག་ལ་ལམ་ལབ་ཡོད་མ་རེད་ཟེར་ལབ་ཡོང་ན། དེ་བཞག་ཡ་རག་ས་ན། ཨ་ནི་ས་ཡི་ཚད་དེ་ག་རང་རེད། ལམ་གྱི་ཚད་དེ་ག་རང་རེད། མཁྱེན་པའི་ཚད་དེ་ག་རང་རེད། མངོན་རྟོགས་ཀྱི་ཚད་དེ་ག་རང་རེད། ཡེ་ཤེས་ཀྱི་ཚད་དེ་ག་རང་རེད། ཚད་གཅིག་བཞག་ཐུབ་ན་གཅིག་པ་རེད། ད་གང་ག་དོན་གཅིག་རེད་ཁོ་ཚོ། ཡ་ག་འདྲས་བཞག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ། ལམ་གྱི་མཚན་ཉིད་ཟེར་བ། རོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་ལབ་ཀྱི་རོ། ད་མཚན་ཉིད་དེ་དེ་གཅིག་རོ། ལམ་གྱི་མཚན་ཉིད་ཟེར་བ་དེ་དེ་གཅིག་རོ། ངེས་འབྱུང་ཟེར་བ་དེ་ལ་གོ་བ་གཅིག་ལེན་དགོས་ཡོད་རོ། ངེས་འབྱུང་ཟེར་བ་དེ་ལ། དེ་ལ་ཡང་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟེར་ལབ་རེད། བཅོས་མ་གཅིག་དང་བཅོས་མ་མ་ཡིན་པ་གཉིས་ཡོད་པ་རེད་རོ། ངེས་འབྱུང་གི་བསམ་པ་དེ་ལ་བཅོས་མ་དང་བཅོས་མ་མ་ཡིན་པ་གཉིས་ཡོད་པ་གཅིག་རོ། ད་བཅོས་མ་མ་ཡིན་པས་ཟིན་པ་ཟེར་ལབ་པ་རེད་རོ། དེ་ལ་གོ་བ་གཅིག་རྒྱབ་དགོས་རོ། ཟིན་པ་ཟེར་ལབ་དགོས་རོ། ཨ་ནི་དེའི་ཐད་དེ་ལ་མཁྱེན་པ་ཟེར་ལབ་རེད་རོ། ད་དེ་གཅིག་འོང་དུས་དེ་ལ་གོ་བ་ལེན་ཡག་ཁ་ཤས་ཀྱིས་མི་འདོད། གོ་བ་ལེན་ཡག་ཁ་ཤས་ཀྱིས་ཏིས་ཏིས། འདི་ལ་གོ་བ་ལེན་དགོས་ཡ་ཁ་ཤས་ཅིག་འདུག་ང་ཚོ་དེའི་གོ་བ་ཡག་པོ་ཅིག་རག་དགོས་འདུག་རོ། དང་པོ་ཡིན་ནའི་ལ་འཇུ་ས་འདྲ་བོ་དེ་ཅིག་མ་རག་ན་ཨ་ནི་འོག་ལ་འོག་ལ་འགྲོ་བ་ཡིན་ན། ཁྲག་ཁྲག་འགྲོ་བྱས་ནས། ཆུ་ནི་འགོ་མི་ཚུགས་པ་ཆགས་ཡ་ཡོད་དེ་ནི། དང་པོ་འཇུ་ས་དེ་ཡག་པོ་ཅིག་བརྟན་པོ་ཅིག་རག་པ་ཡིན་ན། དགོངས་དག་རྒན་ལགས་ཡིན་ན་སྔོན་མ་ཁྲིད་ར་ད་ངའི་ཤོག་གུ་ན་ཡར་མར་ལྟ་ར་རྙེད་སོང་ར་ཨོ་བསམ་སོང་བེད་བརྗེད་བཞག་བསམ་སོང་། དེ་ཚོ་ཁ་ནས་ཡང་བསྐྱར་ཡང་བསྐྱར་ལ་དྲན་གསོ་བཏང་ན་མ་ཤེས་ཏེ། སྔོན་མ་ཅིག་ཁྲིད་ཁྲིད་ཚར་ར་དེ་ཚང་མ། ཁྲིད་ཚར་ཁྲིད་ཚར་ག་ག་འགྲོ་ཚར། ཡ། Print out page ཡོད་ན་ར་page number་40་ལ་འདུག་འདི་ལ་གོ་བ་ལེན་ཡག་ཁ་ཤས་ཅིག་འདུག་ང་ཚོ། ད་འདི་ལ་ཁྱོད་ཚོ་མཐོང་འདུག་ད་ལྟ་འདི་གཟིགས་པ་མཐོང་འདུག་ངེས་འབྱུང་གི་བསམ་པ་བྱེད་རོ། ད་འདི་སྤྱི་ཐོག་གི་འདི་ཚོ་གང་ག་དེ་ལ་སུམ་ཅུ་པའི་གི་འགྲོ་སྟངས་སྟེང་ནས་སླེབས་ཡོད་རོ། ངེས་འབྱུང་གི་བསམ་པ་ཟེར་བ་དེ་ལ་གི་ཟེར་བ་དེ་དེ་ལ་ངེས་པར་དུ་རྒྱག་དགོས་ཡོད་རོ། ཨ་ནི་དེ་འགྲེལ་བ་ཅིག་གཏོང་ཡོད་རོ། ངེས་འབྱུང་གི་བསམ་པ་ཟེར། ངེས་འབྱུང་གི་བསམ་པ་ཟེར་ལབ་ཀྱི་རོ། བཅོས་མ་མ་ཡིན་པའི་དེ་ལ་བྱེད་སྒྲ་རེད། པའི་ལབ་འོང་དུས་ཟིན་པའི་མཁྱེན་པ་ཅིག་རོ། ད་འདི་ལ་ལབ་ཡོང་དུས། ཨ་ཅག་དཀོན་མཆོག་ཡིས་ངེས་འབྱུང་གི་བསམ་པ་ཟེར་བ་དེ་ལ་ག་འདྲ་ཅིག་ལ་སྦྱར་དགོས་རེད་ད། གོ་རྒྱུ་ག་འདྲ་ཅིག་ལ་གཏོང་དགོས་རེད། ངེས་འབྱུང་གི་བསམ་པ་ཟེར་བ་དེ་ལ། ངེས་པར་འབྱུང་བ་ཟེར་དུས་ད་ནི་འཁོར་བའི་སྡུག་བསྔལ་ལ་སྐྱོ་ཤས་སྐྱེས་ནས། འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ལ་ཨ་ནི་ངེས་པ་རྙེད་ནས་ཨ་ནི་དེ་ནས་མར་ཐར་དགོས་འདུག་བསམ་པའི་གི་བསམ་པ་དེ་ལ། དེ་རེད། ངེས་འབྱུང་གི་བསམ་པ་དེ་ལ། ངེས་འབྱུང་གི་ངེས་འབྱུང་ཟེར་བ་དེ་ལ་ངེས་འབྱུང་དེ་ལ་གཉིས་ཡོད་རེད་ཟེར་ལབ་རོ། བཅོས་མ་དང་བཅོས་མ་མ་ཡིན་པ། གང་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ། གང་ལས་ངེས་པར་འབྱུང་བ་ཟེར་དུས་ག་འདྲ་ཅིག་ལ་རེད། གང་ལས་ངེས་པར་འབྱུང་བ་ཟེར་དུས་ད་ནི་ངེས་པར་འབྱུང་ས་དེ། འཁོར་བ་ལས་ངེས་པར་འབྱུང་བ། ཡ་འཁོར་བ་ལས་ངེས་པར་འབྱུང་བ། གང་ལ་ངེས་པར་འབྱུང་བ་ཟེར་ན། གང་ལ་ངེས་པར་འབྱུང་བ་ཟེར་ན་ག་རེ་གོ་དགོས་རེད། ཡ། སྡུག་བསྔལ། འཁོར་བའི་སྡུག་བསྔལ་ལ། གང་ལ། གང་ལ་ལབ་འདུག་ཕར། གང་ལས་ཟེར་དུས་ག་ནས་ཡོང་ཡིན་ཟེར་བ་ཡིན་ན། རྒྱ་གར་ནས་ཡོང་ཡིན། ག་བ་ལ་འགྲོ་གི་ཡིན་ཟེར་ན། ཨ་རི་ལ་འགྲོ། ཨ་ལས་ཐར་པ་ལ། ཨོ་ཐར་པ་ལ་རེད་འདུག་གང་ལས་ངེས་པར་འབྱུང་ཡིན་ཟེར་ན། འཁོར་བ་ལས་ངེས་པར་འབྱུང་ཡིན། ག་འདྲ་བྱས་ནས་འཁོར་བ་ལ་སྐྱོ་ཤས་སྐྱེས་སོང་། སྐྱོ་ཤས་སྐྱེས་ནས། དེ་ནས་མར་ཡོང་གི་ཡོད། གང་ལ་ངེས་པར་འབྱུང་ཡོད་ཟེར་ན། ཐར་པ་ལ་ངེས་པར་འབྱུང་ཡོད། ཐར་པ་ཐོབ་ན་བཟང་ཡོད་ཟེར་ཡ་ཅིག་རེད་བ། ཨ་ནི་འདི་ལ་ངེས་འབྱུང་ཟེར་བ་དེ་ལ་དེ་སྦྱར་ཅིག་རེད་བ། ངེས་འབྱུང་ཟེར་བ་དེ་འཁོར་བ་ལས་ཐར་ན་བསམ་པ་དང་། ཨ་ནི་ཐར་པ་ཐོབ་ན་བསམ་པའི་གི་བསམ་པ་ཅིག་འདི་ལ་བསམ་པ་ཟེར་སྦྱར་རེད། དེ་ལ་བསམ་པ་ཟེར་སྦྱར་དགོས་པའི་གི་རྒྱུ་མཚན་དེ་ག་རེ་སླེབས་འདུག་ཨོ། བསམ་པ་ཟེར་སྦྱར་རོ། དེ་འདི་ལ་འདི་ན་ལ། བསམ་པ་ཟེར་ལབ་རོ། བསམ་པ་ཟེར་ལབ་རེད། བསམ་པ་ཟེར་ལབ་དགོས་པའི་གི་རྒྱུ་མཚན་ག་རེ། བསམ་པ་ཟེར་དུས་ག་འདྲ་ཅིག་ལ་གོ་དགོས་རེད། སེམས། སེམས། ཤེས་པ་ཅིག་ལ་གོ་དགོས་རེད། བློ། བསམ་པ་ཟེར་བ་དེ་རེད་བ། ཤེས་པ་ཅིག་ལ་གོ་དགོས་ཅིག་རེད་བ། ང་ཚོ་དེ་རེད་བ། ཨ་ནི་དེ་ལ་ད་འཁོར་བ་ལས་ངེས་པར་འབྱུང་བའི་གི་བསམ་པ། ཐར་པ་ལས་ངེས་པར་འབྱུང་བའི་གི་བསམ་པ་དེ་ལ། བཅོས་མ། བཅོས་མ་དང་། བཅོས་མ་དང་བཅོས་མ་མ་ཡིན་པ་གཉིས། བཅོས་མ་དང་བཅོས་མ་མ་ཡིན་པ་གཉིས་སླེབས་པ་རེད་ཟེར་རོ། བཅོས་མ་དང་བཅོས་མ་མ་ཡིན་པ་ལབ་འོང་དུས་ད་ལྟ་སྐབས་དེ་ལ། བཅོས་མ་མ་ཡིན་པ་ཟེར་ལབ་རེད་རོ། བཅོས་མ་མ་ཡིན་པ་ཟེར་ལབ་རེད། བཅོས་མ་མ་ཡིན་པ་ལབ་དགོས་པའི་གི་རྒྱུ་མཚན་ག་རེ་ལབ་རེད། ཉིན་མཚན་ཀུན་ཏུ། ཡིད་ལ་ཡང་ཡང་དྲན། ཀུན་ཏུ། ཨོ། བཅོས་མ་ཡིན་ན་ག་འདྲ་ཅིག་སླེབས་རེད། སྐབས་སྐབས་ལ། ཨ་རེད་ཨོ། སྐབས་སྐབས་ལ་ཡོད་པ་སྐབས་སྐབས་ལ་མེད་པ་དེ་ལ་བཅོས་མ་ཟེར་ལབ་རོ། ད་ལྟ་དེ་ལ་བཅོས་མ་མ་ཡིན་པ་ཟེར་ལབ་ཡོང་དུས་ཨ་ནི་དུས་ག་དུས་ཡིན་ན་འཁོར་བ་ལ་སྐྱོ་ཤས་ཡོད་པ་དང་ཐར་པ་ཐོབ་དགོས་བསམ་པའི་གི་བསམ་བློ་དེ་ཡོད་བསྡད་པ་ཅིག་རེད་བ། བཅོས་མ་མ་ཡིན་པ་ཟེར་ལབ་པ་རེད་རོ། ད་དེའི་ནང་ལས་བཅོས་མ་མ་ཡིན་པའི། བཅོས་མ་མ་ཡིན་པའི། ཟིན་པའི་ཟེར་ལབ་རེད་རོ། ད་ཟིན་པའི་ཟེར་ལབ་ཡོང་དུས་ཨ་ལ་དང་པོ་དེ་ལ་ཟིན་པ་ཟེར་བ་དེ་ལ་གོ་བ་རྒྱག་ཐུབ་དགོས་རེད་རོ། ཟིན་པ་ཟེར་བ་དེ་ལ། ཟིན་པ། མང་པོ་གསུངས་སོང་འདི་ཟིན་པ་འདི། ཚིག་ཐོ་ཅི་ལྟར་བྱས་ཡིན་ན་ད་དྲན་པ་བྱས་ཚར་འདུག་དེའི་ནང་ལས། དཔྱད་པ་ཧ་གོ་མཁན་ཞེས་པ་འདི་ལ་སྟོང་ཉིད་རྟོགས་པའི་བློ། ག་འདྲ་ཟེར། འོ་དེ་འདྲ། ཁོ་འདི་དང་ཁ་མ་བྲལ་བ་ཅིག་མཉམ་དུ་བསྡད་དེ་ཡིན་དེ་ལ། བློ་འདི་དང་། མཁྱེན་པ་འདི་དང་ཨ་ནི་ཁ་མ་བྲལ་བའི་གི་ཤེས་པ་ཅིག་ལ་ལབ་ཡིན་ན་འདི་མིན་པ་ཅིག་གསུང་གི་གསུང་ཟིག་གི་ཤི་ལ་གི་ང་བྲལ་ཤག་ཚིག་ཐོ་ཞིག་གཞན་པ་དྲན་ཡ་དྲན་གི་འདུག་འདུག་མི་འདུག་དཔེ་དེ་འོང་བར་ཐག་ཚང་ཚང་། ཟིན་པ་ལབ་ན་ངེས་ཤེས་ལ་ཟིན་པ་དེ་མ་རེད། ཧོལ་བྱེད་པ་དེ་མ་རེད་བ། ཧོལ་བྱེད་པ་རེད་ཨོ། ཡིན་ནའི་དེ་ལ་ཐ་སྙད་ཅིག་གསུངས་ས་གི་ཤི་ལ་གི་ང་ཚོ་ལ། ད་ལྟ་དེ་ག་རེ་ཟེར་བ་ན་དོན་དག་ཁ་ལ་ག་ལབ་ཟེར་ན་ཧོལ་བྱེད་པ་ད་རོ་རེད། ཡིན་ན་ཡང་དེ་ལ་མི་ནིང་ཅིག་རག་དགོས་རོ། ད་ངེད་ཚོ་གི་ཧོལ་ག་འདྲས་བྱས་ནས་ཧོལ་བྱེད་འདུག་དེ་ལྟ་དགོས་རོ། སྟོང་ཉིད་རྟོགས་པའི་བློ་བྲིས་ཤིང་ངེས་ནི། སྟོང་ཉིད་རྟོགས་པའི་བློ་ཨ་ནི་ག་རེ་འདུག་སྟོང་ཉིད་རྟོགས་པའི་བློ་གཅིག་པུ་བྲིས་ཤིང་། གོ་ཡ་ཚོད་ཡ་ཅི་ཡོད་པར་དེ་གར་སྟོང་ཉིད་རྟོགས་པའི་བློ་གཅིག་པུ་དེ་གར་གོ་ཡ་ཚོད་ཡ། ཤེས་པ་སྟོང་ཉིད་རྟོགས་པའི་བློ་གིས་ཟིན་པས། མི་སྐྱེ་སྔོན་མ་ལབ་དང་ཁོ་རང་ཡི་གེ་ཅིག་བྲིས་འདུག་ག་བྲིས་འདུག་ཅིག་རྟག་ཏུ་ལབ་འདུག་ཁྱོད་རང་བྲིས་ཆོག་མ་རེད་ལབ་འདུག་དེ་ངས་བྲིས་ཆོག་ཡིན་ན་དེ་ངས་ག་ཀློག་ཤེས་རེད་ལབ་འདུག་ཁྱོད་རང་བྲིས་ཆོག་ཁྱོད་རང་ཀློག་མི་ཤེས་ག་ཡོད་དེ་ཀློག་དགོས་པ་བྲིས་ཆོག་རོགས་ལབ་འདུག་དེ་ལྟར་དེ་རྗེས་བྲིས་ཆོག་སྟོང་ཉིད་རྟོགས་པའི་བློ་གཅིག་པུ་བྲིས་ཡོད་ད་དེ་ག་རེ་གོ་ཡ་ཡོད། ཁ་སང་ཉི་མ་ད་ངེད་ཀྱི་ཕལ་སྐད་ནང་ལ་འགྲེལ་བཤད་བརྒྱབ་ན་ཧ་གོ་ངེས་ཀྱི་ཤེས་པ་ཧ་གོ་ངེས་ཀྱི་བློ་ཨ་ནི་ངེས་འབྱུང་སེམས་པ་བཅོས་མ་མ་ཡིན་འདི་མཉམ་དུ་འདི་མཉམ་དུ་ཚེ་འདི་ཡང་ཕར་ཕྱིན་དང་སྟོང་ཉིད་དང་འདི་ཚོ་གཅིག་བྱམས་པ་དང་སྙིང་རྗེ་དང་འདི་ཚོ་མཉམ་དུ་འགྲོ་ཞིང་མཉམ་དུ་འཇུ་དེ་ངེས་ད་ངེས་འབྱུང་འདི་གཅིག་པུ་ཞིག་འདི་མཉམ་དུ་ཡང་ཤེས་པ་ཅིག་ ཁྱོད། དེ་ཆེ་ཁྱོད་རོ། འདི་ཡི་བོད་ཡིག་དེ་ཡག་པོ་ཞིག་ཆགས་ཡ་རེད་ཤག་ད་ཁྱོད་རོ། ག་རེ་ག་རེ་ཆགས་ཡ་རེད་འདུག་ཟེར་ད་ངས་ད་ལྟ་གོ་ནི་ལ་ཡིན། ད་ལྟ་བོད་ཡིག་ཡག་པོ་ག་ཚད་ཆགས་ཡོད་ན་འདྲ་མེད་ན་འདྲ། ཁྱོད་རང་བོད་ཡིག་སྦྱོང་ཡག་གི་རིགས་ལམ་རག་ཡག་ཅིག་ཡོད་ར། ད་ཏག་ཏག་རག་ཤག་ཁྱོད་རང་གི་ཕ་གི་ཅིག་ལབ་པ་ཡིན་ན། ཚིག་དེའི་གི་དོན་དག་གོ་རྒྱུ་རག་ཡོད་ན་འདྲ་མེད་ན་འདྲ། གང་ལྟར་ཚིག་ངོ་ཐོག་དེ་ལ་བལྟས་ནས་ཚིག་འགྲེལ་རྒྱག་ཡག་གི་ཐབས་ཤེས་གཏོང་གི་འདུག་ཁྱོད་རང་ག་དུས་ཡིན་ན། ད་དེའི་གི་བོད་ཡིག་ཡར་རྒྱས་ཞེ་པོ་འགྲོ་གི་རེད། ཚིག་ཐོག་དེའི་ངོ་ཐོག་དེ་ལ་བལྟས་བྱས་ནས་འདི་གི་ག་འདྲས་བྱས་ནས་ག་འདྲས་བྱས་ནས་ད་ཅིག་ཐང་འགྲེལ་ག་འདྲས་སླེབས་འདུག་ཡར་ལྟ་མར་ལྟ་ཚིག་འགྲེལ་རྒྱག་ཡག་སོགས་དེ་བོད་ཡིག་ཡར་རྒྱས་ཞེ་པོ་འགྲོ་གི་རེད་ད། ད་ད་ལྟ་ལབ་ཕྱོགས་དེ་རེད་འདུག་ལབ་འོ་བར་ད་ཁྱོད་རང་ལབ་ཕྱོགས་དེ། ཡིན་ད་ད་དེ་རེད་རེད་བ་ངས་ཚོ། ཟིན་པ་ཟེར་ལབ་ཡོང་དུས། སྙིང་རྗེ་ཆེན་པོ་དེ་གིས་སྟོང་ཉིད་རྟོགས་པའི་བློ་ཟིན་ཟེར་ལབ་པ་ཡིན་ན། ངེས་འབྱུང་གི་བསམ་པ་དེས་སྟོང་ཉིད་རྟོགས་པའི་བློ་ཟིན། ཡང་ན་ངེས་འབྱུང་བསམ་པ་དེས་བྱང་ཆུབ་ཀྱི་སེམས་ཟིན་ཟེར་ལབ་པ་ཡིན་ན། ད་གོ་རྒྱུ་ཅིག་སྤྲད་དགོས་རོགས། མ་ཟིན་ན་ག་འདྲས་རེད། ཟིན་ན་ག་འདྲས་རེད། ཟིན་སོང་ན་ག་འདྲས་ཟིན་འགྲོ་རེད། མ་ཟིན་ན་ག་འདྲས་རེད། ཅེས་གོ་རྒྱུ་ཅིག་སྤྲད་དགོས་རོགས། ད་དེ་ལ་གོ་རྒྱུ་བསམ་བློ་གཏོང་དགོས་ད་གཏོང་ཡ། དཔེར་ན་ཨེ་འདྲས་ཅིག་བཞག་ཡོད་རོགས་ད་ལྟ། ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ལ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཡོད་རེད་རོགས། དེས་སྟོང་ཉིད་རྟོགས་པའི་བློ་དང་བདག་ཉིད་རྟོགས་པའི་བདག་མེད་རྟོགས་པའི་བློ་དེ་ཟིན་དེ་ཡོད་རེད། ཡིན་ན་དེའི་རྒྱུད་ཀྱི་བདག་འཛིན་དེ་ཟིན་ཡོད་མ་རེད། དེའི་རྒྱུད་ཀྱི་འདོད་ཆགས་དེ་ཟིན་ཡོད་མ་རེད། དེའི་རྒྱུད་ཀྱི་ཨ་ནི་ཁོང་ཁྲོ་དེ་ཟིན་ཡོད་མ་རེད། ངེས་འབྱུང་གི་བསམ་པ་དེ། ག་རེ་བྱས་ནས་ཁོང་ཁྲོ་དེ་ཟིན་ཡོད་མ་རེད། ག་རེ་བྱས་ནས་འདོད་ཆགས་དེ་ཟིན་ཡོད་མ་རེད། ག་ ག་རེ་བྱས་ནས་སྟོང་ཉིད་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་ཟེར་དུ་ཡོད་རེད་དྲི་བ་དེ་རེད་ད། དེ་ར་ངེས་འབྱུང་གི་བསམ་པ་ལབ་དུས་ཙམ་པ་ལ་ད་འཁོར་བ་ལ་སྐྱོ་ཤས་སྐྱེས་ནས་འཁོར་བ་ནས་ཐར་པ་ཐོབ་དགོས་ལབ་ད་ཨ་ནི་བདག་འཛིན་འཇུག་གི་མ་རེད། འདི་འཇུག་མཁན་འདི་ད་སྟོང་ཉིད་རྟོགས་པའི་བློ་ཡིན་ནའི་རེད། སྙིང་རྗེ་ཆེན་པོ་གི་འཇུག་ན་མ་ཤེས། འདི་མ་འཇུག་ན་འདི་སྐྱེ་ཐུབ་མ་རེད། ཨོ་དེ་བྱས། ཨ་ནི་སོ་སོ་གོ་བ་རེ་རེ་སྐྱོབ་སྟེ། འཛིན་ཡག་དེ་ག་འདྲ་འཛིན་དུ་ཡོད་ཟེར་ན། ངེས་འབྱུང་གི་བསམ་པ་དེ་བདག་མེད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློ། སྙིང་རྗེ་ཆེན་པོ་དེ་ཚོ་གང་ག་ཟིན་དུ་ཡོད་རེད། ས་ཡི་གེ་ཟིན་ནས་ཟིན་དུ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་བདག་འཛིན་དེ་ཚོ། དེ་ཚོགས་ལམ་པའི་རྒྱུད་ལ་ཡོད་རེད། དེ་ཚོ་ཁྱོན་ནས་ཟིན་ཡོད་མ་རེད་དེ། ག་རེ་བྱས་ནས་ཟིན་ཡོད་མ་རེད། ག་རེ་བྱས་ནས་ཟིན་ཡོད་རེད་བསམ་བློ་གཏོང་བ་ཡིན་ན། གཉེན་པོ་མ་རེད་བ། གཉེན་པོ། བདག་མེད་རྟོགས་པའི་ཤེས་རབ་དེ་འདོད་ཆགས་ཞེ་སྡང་གི་གཉེན་པོ་རེད་བ། གཉེན་པོ་འགྲོ་གི་རེད། དེ་གི་སེམས་ཡིན། ངེས་འབྱུང་གི་བསམ་པ་དེས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཟིན་ཡོད་མ་རེད། ཟིན་ཡོད་མ་རེད། ངེས་འབྱུང་གི་བསམ་པ་དེས་བདག་མེད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློ། སྙིང་རྗེ་དེ་ཚོ་ཟིན་དུ་ཡོད་རེད། ག་རེ་བྱས་ནས་ཟིན་ཡོད་རེད། སོ་སོ་བསམ་བློ་གཏོང་དུས་ཅིག་ལབ་དང་ག་རེ་ཟེར་ན། ང་ཚོ་འདི་ག་རེ་ཟེར་ན། ངས་ཁ་ཐུག་ལབ་སོང་ལབ་པ་ཡིན་ན། ཨ་ནི་ཁྱོད་རང་ཚོ་ཞེ་པོ་འཇུ་ཐུབ་མ་རེད་དེ། ག་རེ་ཟེར་ན། ངེས་འབྱུང་གི་བསམ་པ་ཞིག་ཟིན་ཟེར་བ་དེ་ཚང་མང་པོ་སླེབས་ཚར་ཡོད་རེད། ག་རེ་ཟེར་ན་ཁྱོད་རང་ཚོ་གི་རྣམ་འགྱུར་དེ་བེད་སྤྱོད་མ་གཏོང་ན། ཨ་ནི་ཁྱོད་རང་ཚོ་ང་མི་ནི་སོ་ཊ་ལ་ལོག་སོང་བསྡད་པ་དང་གཅིག་པ་གཅིག་རྐྱང་རེད། རྐྱང་རྐྱང་བསྟན་འགྲོ་དེ་ན། ཤར་ཁེག་ཡོད་ནུབ་ཁེག་ཡོད་ཅེ་ཧ་གོ་མ་རེད། ཅེ་ཁི་ས་དེ་མེ་ལ་གྲབས་ཀྱིས་ག་རེད་འདུག་ཟེར་དུས། གང་ཞིག་ཞབས་བརྟན་གང་སོང་སེམས་པོལ་ཅིག་ཅིག་ཅིག་རེད། གང་ཤ་གོ་མ་སོང་། འདི་ཕྱོགས་ལ་འགྲོ་གཡས་ཕྱོགས་ལ་འགྲོ་གི་འདུག་གཡོན་ཕྱོགས་ལ་འགྲོ་གི་ད་རེད། དེ་དང་གཅིག་པ་རེད། ངས་ལབ་སོང་ལབ་པ་ཡིན་ན་ཁྱོད་རང་ཚོ་ཁི་ཁུ་ཅི་དེ་སླེབས་ཡ་ཡོད་པ་རེད། ཁྱོད་རང་ཚོས་བསམ་བློ་ཅིག་གཏོང་བྱས་ན། ཨ་ནི་ཅིག་ལབ་པ་ཡིན་ན་དེ་འདྲ་ངས་ཅིག་ལབ་པ་ཡིན་ན་ཨོ་འདི་ཡིན་ས་རེད་ས་ས་སླེབས་རེད། དགེ་བཤེས་ལགས་དྲི་བ་དེ་ཡང་ཨ་ཀེ། ངེས་འབྱུང་གི་བསམ་པ་དེས་སྟོང་ཉིད་རྟོགས་པའི་བློ་ཟིན་རེད། བདག་མེད་རྟོགས་པའི་བློ་ཟིན་རེད། སྙིང་རྗེ་ཟིན་རེད། ཡིན་ན་དེས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟིན་ཡོད་མ་རེད། དགེ་བཤེས་ལགས་ང་ལན་དེ་དྲི་བ་དེ་མ་དེ་ལན་དེ་ང་རང་བསམ་བློ་བཏང་ན་ཨེ་འདྲ་བསམ་སོང་ར། ད་ལྟ་དེ་ངེས་འབྱུང་གི་བསམ་པ་དེ་བཅོས་མ་མ་ཡིན་ཅིག་རྒྱུད་ལ་སྐྱེས་པ་ན་དེ་ངེས་འབྱུང་གི་བསམ་པ་དེ་ཟིན་པ་དེ་ལ་རེད་བསམ་གྱི་འདུག་ཨེ་འདྲ་རེད་ད། ངེས་འབྱུང་གི་ཟིན་བྱ། ཟིན་བྱེད་ལབ་ཨེ་འདྲ་གཉིས་གཉིས་བཤད། ཟིན་བྱ། ཟིན་བྱ་ཟིན་བྱེད། ཟིན་བྱ། གཟུང་བྱ་གཟུང་བྱེད། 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 ཟིན་བྱ་ཟིན་བྱེད་ལབ་རེད་རོ། ག་རེ་ཟེར་ན། དཔེར་ན་གཅིག་གིས་མི་གཅིག་གིས་ལག་པས་ཟིན་སོང་ན། ཁོ་ཟིན་མཁན་རེད་ལབ་རོ། ཁོ་བཟུང་སོང་ལབ་རོ། གཉིས་སླེབས་རོ། ཁོ་མི་གཅིག་ཟིན་སོང་། མི་གཅིག་འཛིན་མཁན་རེད་ལབ་རོ། ཁོ་འཛིན་མཁན་ཁོ་རེད། ཁོ་བཟུང་སོང་། དཔེར་ན་པུ་ལི་སི་མི་གཅིག་བཟུང་སོང་ད་ཟེར་ན་འཛིན་མཁན་སུ་རེད་ཟེར་ན་པུ་ལི་སི་རེད། སུ་བཟུང་ཟེར་ན་རྐུན་མ་དེ་བཟུང་སོང་ལབ་རོ། དེ་བཞིན་དུ་ཟིན་བྱ་ཟིན་བྱེད་ཟེར་གཉིས་སླེབས་རོ། ཁོ་རང་གཅིག་ཟིན་དུ་ཡོད་རེད། གཅིག་ཟིན་མཁན་རེད། ད་ཟིན་བྱེད་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་བཞག་རེད། ཁོ་རང་དོན་དག་ཁོ་རང་སྤུས་ས་རེད། དེ་ལ་ཁག་ཆེ་ཡ་ཡོད་མ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཟིན་བྱེད་བཞག་ཟིན་བྱ། བདག་མེད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློ། སྙིང་རྗེ་ཆེན་པོ་དེ་ཚོ་བཞག་རེད། དེ་ཚོ་ག་རེ་བྱས་ནས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཟིན་རེད་དྲི་བ་དེ་རེད། ཁོ་འཁོར་བ་ལ་དེ་ག་ས་སྐྱོ་ཤས་སྐྱེ་ཨ་ནི་ཐར་པ་ལ་ཐར་པ་ཐོབ་ཡས་ཀྱི་འདུན་པ་མ་སྐྱེས་པ་ཡིན་ན་ཨ་ནི་བདག་མེད་རྟོགས་ཡས་དང་བྱང་ཆུབ་ཀྱི་སེམས་དང་དེ་ཚོ་དགོས་པ་ཡོད་མ་རེད། ཨེ་འདྲས་ཀྱི་རེད་བ། དཔེར་ན་རེད་བ། ཟིན་བྱ་ཟིན་བྱེད་ཟེར་བ་དེ་ཏག་ཏག་ཆགས་མ་གོ་ན། ཟིན་བྱ་ཟིན་བྱེད། དཔེར་ན་ང་ལམ་ལ་ཞུགས་སོང་ན་རེད་བ། ང་ལམ་ལ་ཞུགས་པའི་གོ་ས་ཅིག་ཆགས་པ་ཡིན་ན། ང་ལམ་ལ་ཞུགས་པའི་ངའི་རྒྱུད་ལ་ལམ་ཡིན་པ་དང་མ་ཡིན་པ་གཉིས་ཀ་ཡོད་རེད། ངའི་རྒྱུད་ལ་ངའི་རྒྱུད་ཀྱི་ཤེས་པ་དེ་ལ་ལམ་ཡོད་རེད། ལམ་མ་ཡིན་པ་ཡོད་རེད། ལམ་ཡོད་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཡོད་རེད། ཨ་ནི་བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློ་དེ་ཚོ་ལམ་ཆགས་རེད། ངའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད། དེ་ལམ་ཆགས་ཡ་ཡོད་མ་རེད། དེ་ཚོ་གང་ག་ངའི་ཤེས་པ་རེད། ངའི་ཤེས་པ། ཁྱད་པར་དེ་ག་ནས་ཕྱེ་དགོས་རེད། ཨ་ལས་དེ་ཡོན་ཏན་རེད་ཤག་གི་ལ། ངའི་རྒྱུད་ལ་ཤེས་པ་མང་པོ་ཅིག་ཡོད་རོ། ཡ། ངའི་རྒྱུད་ལ་ཤེས་པ་མང་པོ་ཅིག་ཤེས་པ་ཡག་དེ་རེད་དོ། ད་བྱས་ན། ད་ངའི་རྒྱུད་ལ་ཤེས་པ་མང་པོ་ཅིག་ཡོད་རོ། ཡོད་ར། ཤེས་པ་མང་པོ་ཅིག་ཡོད་དུས་ཁག་ཅིག་ལམ་ཆགས་རེད། ཁག་ཅིག་ལམ་ཆགས་མ་རེད། ཨོ་རེད། ལམ་ཆགས་ ཟེར་བ་དེ་ཚིག་ག་ནས་བཞག་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་འདུག་ན། ལམ་ཆགས། སྐྱེས་པ་དེ་ལམ་ཟེར་ལབ་ཆོག་རེད། དེ་ཟིན་མི་འདུག་ན་ལམ་ལབ་ཆོག་མ་རེད། འོ་རེད། ད་དཔེར་ན་ཟིན་བྱ་དང་ཟིན་བྱེད་གཉིས་ལ་འབྲེལ་བ་ཅིག་གཏོང་དགོས་ཡོད་རེད། དཔེར་ན་འདི་ལ་ཉེན་རྟོག་པས་གི་མི་གཅིག་ཟིན་སོང་བ་ཡིན་ན། སུས་གི་ཟིན་ཟེར་ན་ཉེན་རྟོག་པ་དེས་ཟིན་སོང་། ཟིན་ཡག་དེ་སུས་ཟིན་ཟེར་ན་རྐུན་མ་དེས་ཟིན་སོང་ལབ་རེད་མ་གཏོགས་པ་ལ་དེའི་ཡོང་ལ་མི་གང་དུ་ཡོད་རེད། འདི་ཚོ་ལ་འབྲེལ་བ་ཡོད་མ་རེད། ཁོ་ཟིན་ཡོད་མ་རེད། ཁོ་ཚོ་ཟིན་ཡོད་མ་རེད། ལྟད་མོ་ལྟ་བསྡད་དུ་ཡོད་རེད། རེད་བ། ངའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལྟད་མོ་ལྟ་མཁན་ནང་བཞིན་རེད། དེ་ལ་བསྡད་དུ་ཡོད་རེད། མཉམ་དུ་ཡོད་རེད། ཡིན་ན་ཁོ་ལ་འབྲེལ་བ་ཅིག་ཡོད་མ་རེད། ཁོ་ཟིན་ཡོད་མ་རེད། ཁོ་ག་རེ་ཟེར་ན་འབྲེལ་བ་ཅིག་ཡོད་མ་རེད། ལྟད་མོ་ལྟ་བསྡད་དུ་ཡོད་རེད། རྐུན་མ་དེ་ཟིན་རེད། ད་ཉེན་རྟོག་པས་གི་ཟིན་རེད། ཁོ་ག་རེ་བྱས་ན་ཁོ་རང་གཉིས་འབྲེལ་བ་ཅིག་ཡོད་རེད། གཅིག་ཟིན་མཁན་རེད། གཅིག་འཛིན་ཡག་རེད། ཁོ་ནག་ཉེས་བསགས་ཀྱོག་མི་རེད། དེ་ནང་བཞིན་ཁོ་རང་གཉིས་དེ་ཟིན་བྱ་ཟིན་བྱེད་ཟེར་བ་ཅིག་འབྲེལ་བ་ཅིག་ཡོད་དགོས་ཡོད་རེད། ཟིན་བྱ་ཟིན་བྱེད་གཉིས་ཀྱི་འབྲེལ་བ་དེ་ཧ་མ་གོ་ན། ཨ་ནི་ལམ་ཟེར་བ་དེ་ཚིག་བཞག་ཐུབ་མ་རེད། ད་མཁྱེན་པ་ཟེར་བ་དེ་ཚིག་བཞག་ཐུབ་མ་རེད། ཡེ་ཤེས་ཟེར་བ་དེ་ཚིག་བཞག་ཐུབ། མངོན་རྟོགས་ཟེར་བ་དེ་ཚིག་བཞག་ཐུབ་མ་རེད། ཨ་ནི་ཚིག་ག་བ་བཞག་དགོས་ཟེར་ན་འདི་ལ་བཞག་དགོས་རེད་ད། ཟིན་བྱ་ཟིན་བྱེད། ད་དགེ་བཤེས་ལགས་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་འདི་ད་ལམ་ཡིན་པ་དང་ད་ག་ནང་བཞིན་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྤང་བྱ་རེད་བ། དེ་གི་ཨ་ནི་སྤང་བྱའི་རིགས་དེ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་ལེན་ཡ་མ་རེད་བ། བདག་མེད་རྟོགས་པའི་ཤེས་རབ་ཀྱིས་བློ་ཡག་དེ་ཟིན་ཡས་བྱས་བློ་ཉོན་མོངས་ཀྱི་རིགས་ཀྱི་བློ་དེ་ཨ་ནི་ཟིན་བྱ་གཟུང་བྱ་མ་ཡིན། མ་ཡིན། ཟིན་བྱ་མ་ཡིན། ཡ་གཞན་པ་ཁྱོད་ཚོ་བསམ་ཚུལ་ག་རེ་ཡོད། ཟིན་བྱ་ཟིན་བྱེད་དེ་བ་དེ་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ། བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློ་དེ་ཟིན་ལབ་དགོས་རེད། ཟིན་ལབ་དགོས་རེད། དེ་ལབ་དགོས་རེད། ཡིན་ན་དེའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་མ་ཟིན་ལབ་དགོས་རེད། མཉམ་དུ་ཡོད་རེད། གང་ཟག་དེའི་རྒྱུད་ལ་གཉིས་ཀ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་རེད། བདག་མེད་རྟོགས་པའི་བློ་ཡོད་རེད། སྟོང་ཉིད་རྟོགས་པའི་བློ་ཡོད་རེད། ཡིན་ན་ཡང་ཁ་ཅིག་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་གྱི་རེད་ལབ་རེད། ཁ་ཅིག་ཟིན་གྱི་མ་རེད་ལབ་རེད། ཨ་ནི། ད་ཨ་ཅག་དཀོན་མཆོག་ལབ་ཚར་བ་ཞིག་གཞན་པ་དེ་ཚོ་གིས་ཟིན་དེ་མ་ཟིན་སོ་སོ་གོ་བ་ཚོར་བ་ག་འདྲ་ཅིག་སླེབས་འདུག་ཟིན་ལབ་པ་ཡིན་ན། ད་ཨ་ཅག་བཅོས་མ་མ་ཡིན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་ཅིག་ཡིན་ན་འདི་ཟིན་རེད། བཅོས་མ་མ་ཡིན་པ་དེ་འཛིན་མཁན་རེད། བཅོས་མ་མ་ཡིན་པ་ཁོ་རང་འཛིན་མཁན་རེད། རྡོག་རྡོག་ཁོ་རང་ཕུད་ཚར་རེད། ད་འཛིན་མཁན་རེད། ཨ་ལས། འཛིན་རྒྱུ་དེ་སུ་རེད། ཟིན་ཡག་དེ་སུ་རེད། ཁོ་ག་འདྲ་བྱས་ནས་ཟིན་ཡག་དེ་སུ་རེད་ཟེར་ན་སྟོང་ཉིད་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་དེ་སུ་རེད། ག་རེ་བྱས་ནས་ཟིན་ཟེར་ལབ་ཡོད་རེད་ཟེར་ལབ་ཡོད་རེད་ད། ངེས་འབྱུང་ག་རེ། ག་རེ་བྱས་ནས་ཟིན་ཟེར་ན་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ། དེ་ཅི། ཐར་པ་ཐོབ་ཡའི་ཆེད་དུ། དེ་ཅི། ཨ་ནི་གཞན་པ་སུ་བསམ་ཚུལ་ཡོད། ད་འདི་ངས་ཨ་ཅག་དཀོན་མཆོག་འདི་ལ་ས་འདི་ད་ལྟ་འདྲ་བོ་སླེབས་འདུག་ག་འདི། ད་འདོད་ཆགས་ཞེ་སྡང་གཏི་མུག་དང་བདག་འཛིན་ཚང་མ་སྤང་བྱ་རེད་བྱས། ཨ་ནི་ད་གཉེན་པོ་དེ་ཚོ་ཟིན་དགོས་ཡ་བྱས། སྤང་བྱ་དེ་ཟིན་ཡ་མིན་པ། ཨོ་དེ་ཅི། ཨ་ནི་དེ་ཅི་ལབ་སོང་། ང་དྲི་བ་ཡག་པོ་གོ་ཚོད་མ་སོང་གི་ལ་ད་སྐོར་ར་རྒྱག་འདི་ཤག་སོ། ཆུ་ཚོད་ཕྱེད་ཀ་འགྲོ་དུས་དྲི་བ་གོ་ཚོད་མ་སོང་། འདི་རུ། ང་ཚོ་གོ་ཚོད་ན་མང་པོ་གོ་ཚར་ར། ངེས་འབྱུང་ད་ལྟ་འདི་ངེས་འབྱུང་གི་བསམ་པ་འདི་གིས་བཅོས་མ་མ་ཡིན་པ་བསམ་པ་འདི་གིས་བདག་མེད་རྟོགས་པ་ཤེས་རབ་བྱས་སྟོང་ཉིད་འདི་ཚོ་ཟིན་གྱི་ཡོད་རེད། ཨ་ནི་ཉོན་མོངས་འདི་ཚོ་ག་ཅིག་ཟིན་གྱི་ཡོད་མ་རེད་ལ་ར་དྲི་བ་འདི། སྟོང་ཉིད་ཟེར་ལབ་ཡ་ཡོད་མ་རེད་ད། སྟོང་ཉིད་རྟོགས་པའི་ཤེས་པ། བདག་མེད་རྟོགས་པའི་ཤེས་པ། འདི་ཚོ་ཟིན་གྱི་ཡོད་རེད། རེད་བ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཟིན་གྱི་ཡོད་མ་རེད། ག་རེ་བྱས་ནས་ཟིན་ཡོད་མ་རེད། ཁ་ཅིག་ག་རེ་བྱས་ནས་ཟིན་ཡོད་རེད་དྲི་བ་དེ་རེད། Very interesting question. ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེས། བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློ་དེ་ཟིན་ཏེ་ཡོད་རེད། ཡིན་ན་ཡང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཟིན་ཡོད་མ་རེད། གང་ཟག་དེའི་རྒྱུད་ལ་གཉིས་ཀ་ཡོད་རེད། བདག་མེད་རྟོགས་པའི་བློ་ཡོད་རེད། སྟོང་ཉིད་རྟོགས་པའི་བློ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཀ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཟིན་མེད་ན་ད་ཨ་ནི་བཅོས་མ་མ་ཡིན་པའི་དེ་སྐྱེ་ཡོད་མ་རེད་བ། ཡ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེས། དེ་ཡང་ཟིན་མཁན་དེ་ཡང་རོ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེས། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟིན་ཡོད་མ་རེད་ཅེས། སྟོང་ཉིད་རྟོགས་པའི་བློ་དང་བདག་མེད་རྟོགས་པའི་བློ་དེ་ཟིན་བསྡད་ཡོད་རེད་ཅེས། ཨོ། ཡ། ཟིན་བསྡད་ཡོད་རེད། གོ་ཚོད་མི་འདུག་ད། འདོད་ཆགས་ཞེ་སྡང་གཏི་མུག་དེ་ཟིན་ཡོད་མ་རེད། དོར་བྱ་རེད་བ། རེད་བ། ད་ལྟ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ངེས་འབྱུང་གི་མཚན་ཉིད་དེ་བཞག་དང་། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་ཟེར་ལབ་འདུག་ནོ། ཁོ་དེ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ། ལམ་གྱི་མཚན་ཉིད་ཟེར་ལབ་འདུག་མཁྱེན་པ། མཁྱེན་པ་ལབ་ན་ཡིན་རེད་བ། བྱང་ཆུབ། ཁོང་ཚོ་དགེ་བཤེས་ལགས་འདི་ཚོ་ཉོན་སྒྲིབ་འདི་ཚོ་སྤངས་ཡོད་མ་རེད་ད་ཚང་མ། བྱང་ཆུབ་སེམས་སྐྱེ་ཡོད་མ་རེད་ནི་ཡིན། ད་ངས་ཀྱི་ལ་ཡིན་ད་ཁྱོད་ཚོ། ཟིན་བྱ། ཟིན་བྱེད། ཟིན་བྱེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་ཀྱི་རེད་བ། ད་ང་ཚོ་ག་ཆགས་འདུག་ཟེར་ན། ཨ་ནི། འདི་ལ་མཚན་ཉིད་ལབ་རེད་རོ། ད་འདི་ལ་མཚན་ཉིད་ཟེར་ལབ། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་ལམ་གྱི་མཚན་ཉིད་ལབ་རོ། ལམ་ལ་ཞུགས་ཚར་བ་དེ་རེད། ད་ལམ་གྱི་མཚན་ཉིད་ཀྱི། ལམ་གྱི་མཚན་ཉིད་ལ་འོང་དུས་ད། ལམ་དང་མཚོན་བྱ་བྱེད་རོ། ཨ་ནི་ལམ་རེད་འདུག་མི་འདུག་ག་ལ་བལྟ་དགོས་རེད་ཟེར་ལབ་པ་ཡིན་ན་ད། ལམ་རེད་འདུག་དང་མི་འདུག་ག་ལ་བལྟ་དགོས་རེད་ཟེར། འདི་རེད་འདུག་མི་འདི་ཚང་འདུག་མི་འདུག་ལྟ་ཡ་རོ་ཨེ་རེད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཟིན་པའི་མཁྱེན་པ་རེད་འདུག་དང་མི་འདུག་ལྟ་ཡ་རོ། ལམ་རེད་འདུག་དང་མི་འདུག་ཨ་ནི་མཁྱེན་པ་རེད་འདུག་དང་མི་འདུག་འདི་རེད་འདུག་དང་མི་འདུག་ལྟ་ཡ་རེད། མངོན་རྟོགས་རེད་འདུག་དང་མི་འདུག་འདི་རེད་འདུག་དང་མི་འདུག་ལྟ་ཡ་རེད། ཡེ་ཤེས་རེད་འདུག་དང་མི་འདུག་འདི་རེད་འདུག་དང་མི་འདུག་ལྟ་ཡ་རེད། མཁྱེན་པ་རེད་འདུག་དང་མི་འདུག་འདི་རེད་འདུག་ལྟ་ཡ་རེད་རོ། ད་ག་རེ་ཟེར་ན་ཨེ་འདྲ་ལ། ཟིན་ཟེར་བ་དེ་ག་འདྲ་ཟིན་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པས། སྟོང་ཉིད་རྟོགས་པའི་ཤེས་རབ་ཟིན་ཚུལ་དེ་ག་འདྲ་ཟིན་དགོས་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་གི་བློ་དེ་ཉམས་ལེན་བྱས་ཡོད་ནས་ཡར་རྒྱས་འགྲོ་བ་ན། དེས་ཨི་ཕེག་ཊི་བྱས་ནས་སྟོང་ཉིད་རྟོགས་པའི་བློ་དེ་ཡར་རྒྱས་འགྲོ་འགྲོ་གི་རེད། ཁོ། ག་རེ་ཟེར་ན་ཌི་ཝེ་ལོབ་གཅིག་གཅིག་གི་ཤུགས་རྐྱེན་སྤྲད་བྱས་ནས་ཡར་རྒྱས་འགྲོ་འགྲོ་གི་རེད། ཤུགས་རྐྱེན་དེ་ཤུགས་རྐྱེན་ཨོ་ད་ཟིན་པ་དེ་ཤུགས་རྐྱེན་རེད་ད། ཨོ། གཅིག་གཅིག་གི་ཤུགས་རྐྱེན་སྤྲད་ཀྱི་ཡོད་རེད། བདག་མེད་རྟོགས་པའི་བློ་དེ་གོམས་ཡོང་དུས་སྟོང་ཉིད་རྟོགས་པའི་བློ་དེ་རང་བཞིན་ལྷན་སྐྱེས་ཀྱི་ཡར་རྒྱས་འགྲོ་འགྲོ་གི་རེད། སྐྱེས་དེ་གོམས་ཡོང་དུས་སྟོང་ཉིད་རྟོགས་པའི་བློ་དེ་རང་བཞིན་ལྷན་སྐྱེས་ཀྱི་ཡར་རྒྱས་འགྲོ་གི་རེད། ཁོ་ཚོ་ཕན་ཚུན་གཅིག་གཅིག་གི་རོགས་པ་བྱེད་ཀྱི་ཡོད་རེད། གཅིག་གཅིག་གི་ཤུགས་རྐྱེན་སྤྲད་ཡོད་རེད། ཨི་ཕེག་ཊི་ལབ་མ་རེད། དབྱིན་ཇི་སྐད་ནང་ལ་ཨི་ཕེག་ཊི་ལབ་མ་རེད། འདི་ལ་ཡ་སཔོར་ཊི། ཨིན་ཕུ་ལུ་ཨེན་སི། སཔོར་ཊི། ཨིན་ཕུ་ལུ་ཨེན་སི། སཔོར་ཊི་བྱེད་ཡོད་རེད་ཟེར་བ། སཔོར་ཊི། ཨོ། དེ་ས་དགེ་བཤེས་ལགས་ཤུགས་རྐྱེན་ག་རེ་བྱས་ནས་སྤྲད་དགོས་རེད་ཟེར་དུས་ད་ད་གིན་ངེད་ཀྱི་ལན་དེ་འགྲིག་དང་གཅིག་སྤང་བྱ་རེད་གཅིག་བླང་བྱ་སོང་ཙང་། ད་དེ་འགྲིག་མི་འདུག་ཨོ་དེ་འགྲིག་རེད། ད། བདག་མེད་རྟོགས་པའི་བློ་དེ་ཡར་རྒྱས་ག་ཚད་འགྲོ་བ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་བཟོ་དེ་མར་སྐྱོ་རུ་སྐྱོ་རུ་འགྲོ་གི་རེད་མ་གཏོགས་ཡར་རྒྱས་ཨ་ལས་ཨོ་ཁ་ཚིག་གསུངས་སོང་དགེ་བཤེས་ལགས། དྲན་ས་གཞི་ནས་དྲན་སོང་། ཁོ་འདོད་ཆགས་ཞེ་སྡང་གཏི་མུག་བཟོ་དེ་མར་སྐྱོ་རུ་སྐྱོ་རུ་འགྲོ་གི་རེད་མ་གཏོགས་པ་ལ་ཡར་ཡར་ཡར་འགྲོ་ཡ་ཡོད་མ་རེད། ག་རེ་ཟེར་ན། བཟོད་པའི་གི་ཉམས་ལེན་དེ་ཤུགས་ཆེ་རུ་ག་ཚད་སོང་བ་ཡིན་ན་ཁོང་ཁྲོ་དེ་མར་ཤུགས་ཆུང་རུ་ཆུང་རུ་འགྲོ་ཡ་རོ་ཁོ་ཁ་གཏད་རུ། ཨ་ནི། ངེད་ཚོ་དེ་མར་ཆོག་ཤེས་ཀོན་ཊེན་མེན་ཊི་ལབ་འདུག་འདི་ཤུགས་ཆེ་རུ་ག་ཚད་སུ་འགྲོ་བ་ཡིན་ན། ཨ་ནི། ཌི་ཛ་ཡར་ཟེར་ཡ་འདྲ་བོ་འདྲ་དང་ཨ་ཊེཆ་མེན་ཊི་ཟེར་ཡ་དེ་ཉུང་རུ་ཉུང་རུ་ཉུང་རུ་མར་འགྲོ་ཡ་མ་གཏོགས་ཡོད་མ་རེད། ཁོ་ཡར་ཤུགས་ཆེ་རུ་འགྲོ་གི་མ་རེད། འོ་རེད། འོ་དེ་རེད། ཨ་ལས་ཤུགས་རྐྱེན་སྤྲད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་བློ་དེ་ཡར་རྒྱས་ག་ཚད་འགྲོ་གི་འདུག་ན་དེའི་ཤུགས་ཀྱིས་གཞན་དག་དེ་ཡར་རྒྱས་འགྲོ་གི་འདུག་ན། ཨ་ནི་ད་ག་རང་ཟིན་ལབ་དགོས་རེད། དེ་ལམ་ཡིན་ལབ་དགོས་རེད། ལམ་རེད་འདུག་དང་མི་འདུག་ད་རུ་ལྟ་ཡ་རེད་ད། ཨ་ལས། དེ་ལ་དེ་ཐེངས་15་གསུངས་ཚར། ད་ད་རིང་ནས་གསུངས་པ་ཅིག་ང་དེ་ཀླད་པའི་ནང་ལ་རྦད་དེ་རྡོ་ལ་རི་མོ་བརྐོས་པ་ནང་བཞིན་བརྐོས་ཡིན། ཨོ་དགེ་བཤེས་ལགས་གསུངས་པ་དྲན་ད་གཞི་ནས་དྲན་སོང་ང་། དེ་བཙིར་ན་མ་གཏོགས་མི་འདུག་ད་ཁྱོད་ཚོ། ལགས་སོ། བཙིར་ན་མ་གཞི་ད་རྒྱུན་ནས་དྲན་ས་བཙིར་ར་ད་དགེ་བཤེས་ལགས་ང་ཚོ་སེམས་པ་ལ་ཉན་ བཙིར་ར་ནི་གཞི་ནས་བསམ་བློ་བཏང་གི་འདུག་ད་ ཤེས་ནི་དགེ་བཤེས་ལགས་གསུངས་པ་དེ་དྲན་གྱི་འདུག་ང་། ཨེ་འདྲས་ཀྱི་ལབ་འདུག་སྔོན་མ་ད་བ་ལ། རེད་རེད། བྱེ་མ་བཙིར་ན་ཡང་སྣུམ་ཐོན་ཡ་ཡོད་མ་རེད་ཟེར་ལབ་དང་། ཞི་བ་བཙིར་ཁ་ཅིག་ན་ཡང་སྔོན་མ་ད་བ་དེ་འདྲས་ཟེར་ལབ་དང་ཡོད་མི་ཉན། ད་ང་ཚོ་བྱེ་མ་ཡིན་ཟེར་དང་ནི། བྱེ་མ་ཡིན་པའི་ཕྱིར་ཟེར་ལབ་དང་། ད་འདྲས་སོ། ད་དྲི་བ་དོགས་འདུག་པ་འདུག་ཁྱེད་ཚོ་དེ་ལ། རྒན་ལགས་ཡིན་ནའི་ད་འདི་མཚན་ཉིད་དེ་ད་ངེས་འབྱུང་གི་སེམས་བཅོས་མ་མ་ཡིན་པས་ཟིན་པའི་མཁྱེན་པ་དེ་ལམ་གྱི་མཚན་ཉིད་ལ་ཚུར་སེམས་པ་ལ་ཡག་པོ་བཞག་བྱས། ཨ་ནི་ཟིན་པའི་ལབ་ཡ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་སྟོང་ཉིད་རྟོགས་པའི་ཤེས་པ། བདག་མེད་རྟོགས་པའི་ཤེས་པ། འདི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ཟིན་པའི་ཡིན་པ་ཡིན་དགོས་པའི་རྒྱུ་མཚན་འདི་ཕར་ཚུར་ཤུགས་རྐྱེན་སྤྲད་ཀྱི་ཡོད་ཙང་ལ་རེད་བ། ཡར་རྒྱས་འགྲོ་ཡ་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་པ་ཡིན་ཙང་། ལ་ཤུགས་རྐྱེན་སྤྲད་ཀྱི་ཡོད་ཙང་ཨ་ནི། ཡར་རྒྱས་འགྲོ་ཡ་ལ་ཤུགས་རྐྱེན་སྤྲད་ཀྱི་ཡོད་ཙང་ཨ་ནི། འདི་སྟོང་ཉིད་རྟོགས་པའི་ཤེས་པ་དང་བདག་མེད་རྟོགས་པའི་ཤེས་པ་གིས་ཟིན་མ་གཞི། འདོད་ཆགས་གཏི་མུག་དེ་ཚོ་ཡར་རྒྱས་ཀྱི་འགྲོ་གི་མ་རེད། ཨ་ནི་འོ་འདི་བཞིན་དེ་ཚོ་ཟིན་ཡོད་མ་རེད་ཟེར་རེད། དེ་རེད། གཅིག་དང་འདི་གཉིས་ལ་འདི་ལ་ས་སྤང་བྱ་ཡིན་ཙང་ཟིན་ཡོད་མ་རེད། གཉེན་པོ་ཟིན་དགོས་རེད་ཟེར། ལགས་ལགས། འགྲོ་སྤང་བྱ་ཡིན་ན། ངེས་འབྱུང་གི་བསམ་པ་ལ་བལྟས་ན་སྤང་བྱ་ཡར་རྒྱས་འགྲོ་ཡ་ཅི་ཡོད་མ་རེད། མར་སྐྱོ་རུ་འགྲོ་རུ་མ་གཏོགས་སྤང་བྱ་ཡར་རྒྱས་འགྲོ་ཡ་ཅི་ཡོད་མ་རེད། ངེས་འབྱུང་གི་བསམ་པ་ཉམས་ལེན་བྱེད་པ་ལ་བལྟས་ནས་ཡར་རྒྱས་འགྲོ་གི་འདུག་ན། རང་བཞིན་ལྷན་སྐྱེས་ཀྱི་ཡར་རྒྱས་འགྲོ་གི་འདུག་ན། ད་དེའི་རྒྱུད་ཀྱི་བློ་གང་ག་ལམ་ཡིན་ལབ་ཆོག་ད། འདི་དགོན་ལ་ད་རྒྱ་ལ་སུ་དགོན་འདི་ལ་ད། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་དེ་ཉམས་ལེན་བྱེད་པ་ལ་བརྟེན་ནས། ཨ་ནི་བློ་གཞན་དག་ག་རེ་ཡར་རྒྱས་འགྲོ་གི་འདུག་ན། ཨིན་ཕུ་ལུ་ཨེན་སི་ལབ་མ་རེད། ཤུགས་རྐྱེན་སྤྲད་ནས་ཡར་རྒྱས་ཁ་ཤས་སུ་འགྲོ་གི་འདུག་བ་ཡིན་ན། ཨ་ནི་དེ་ཚོ་གང་ག་དེ་ལ་ལམ་ཡིན་ལབ་ཆོག་རེད། མཁྱེན་པ་ཡིན་ལབ་ཆོག་རེད། ཨ་ནི་ཡེ་ཤེས་ཡིན་ལབ་ཆོག་རེད། མངོན་རྟོགས་ཡིན་ལབ་ཆོག་རེད། འདི་ཚོ་གང་ག་མིང་ཙམ་རོ་གཅིག་པ་རོ་གང་ག། ཐེག་པ། དེ་ཅི་རེད་བ། ད། ལམ་ཡིན་དང་མིན། མཁྱེན་པ་ཡིན་དང་མིན། མངོན་རྟོགས་ཡིན་དང་མིན། ག་རེ་བཞག་དགོས་རེད་ཟེར་ན། ཚིག་དེ་བཞག་གི་ཡིན། རེད་བ། ད་དེའི་བློ་དེ་སུའི་རྒྱུད་ལ་ཡོད། དེ་གི་བློ་དེ་སུའི་རྒྱུད་ལ་སྐྱེས་སོང་བ་ཡིན་ན་གང་ཟག་དེ་ལམ་ལ་ཞུགས་པའི་གང་ཟག་ཟེར་ལབ་ཀྱི་རེད། ཁོའི་རྒྱུད་ལ་ལམ་དེ་སྐྱེ་གི་ཡོད་པ་ཡིན་ཙང་ལམ་ལ་ཞུགས་པའི་གང་ཟག་ཟེར་ལབ་རེད། དེ་ལ་ལམ་དེ་ལ་ལྔ་གསུམ་15་ཡོད་རེད། ཚོགས་ལམ་གསུམ། སྦྱོར་ལམ་གསུམ། མཐོང་ལམ་གསུམ། སྒོམ་ལམ་གསུམ། མི་སློབ་ལམ་གསུམ། དེ་བྱེད་དུས་ཉན་ཐོས་རང་རྒྱལ་ཐེག་ཆེན། ལམ་ལྔ་གསུམ་15་ཟེར་དེ་ལ་བྱེད་ཀྱི་རེད། རེད་བ། ས་ལམ་ཟེར་བ་དེ་གཙོ་བོ་སྦྱོང་ས་དེ་རེད་ད། ད་ང་ཚོའི་རྒྱུད་ལ་ད་ལམ་ཡོད་མ་རེད། མ་པི་ཡ་རེད། ལམ་ལ་མ་ཞུགས་པའི་གང་ཟག་རྒྱུད་ལ་མཁྱེན་པ་ཡོད་མ་རེད། ལམ་ཡོད་མ་རེད། མངོན་རྟོགས་ཡོད་མ་རེད། གང་ཡོད་མ་རེད། ག་རེ་བྱས་ནས་མེད་རེད་ཟེར་ན། ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཁོ་རང་ཡོད་མ་རེད་བ། ཟིན་མཁན་ཁོ་རང་ཡོད་མ་རེད། ཨ་ནི་ཟིན་བྱ་ཁོ་རང་ཡོང་ས་ཡོད་མ་རེད། ལས་ཟིན་ཡས་ཁོ་རང་། འོ་ཟིན་མཁན་ཁོ་རང་ཡོད་མ་རེད་ཟེར་བ། ཉེན་རྟོག་པ་མེད་པ་ཡིན་ན་ཨ་ནི་རྐུན་མ་ཟིན་ཡ་ཁོ་རང་མེད་པ་སུས་ཟིན། རེད་བ། ངེས་འབྱུང་སྐྱེ་དགོས་ད་དང་པོ། ཨེ་ཅི། ང་ལ་མི་སྲིད། ད། འགྲིག་སོང་། མེད་པ་ཅིག་བཤད་ན་འགྲིག་ས་རེད་དེ། ད་དེ་གི་མ་ཅི་ད། ད་ཡང་ངེད་ཚོ་དེ་རྐྱང་རྐྱང་ལབ་བསྡད་པ་ཡིན་ན་ཡང་། ད་ཡང་ཅིག་འགྲོ་ཡི་ད་ཁ་ཚོགས་དེ་ལ། ད་དེའི་ནང་ལ་ད་ལྟ་ག་རེ་ཟེར་ན། ལམ། མཁྱེན་པ། མངོན་རྟོགས། ཡེ་ཤེས་ཟེར་ལབ་ཀྱི། དེ་ལ་ལྔ་གསུམ་15་ཡོད་རེད། ལྔ་གསུམ་15འི་ནང་ནས་ཉན་ཐོས་ཀྱི་ལྔ་དེ་ཤེས་ཚར་བ་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ལྔ་དེ། རང་རྒྱལ་དེ་ཤེས་ཚར་བ་རེད། ཨ་ནི་ག་རེ་ཟེར་ན། མཐོང་ལམ། སྒོམ་ལམ། སྦྱོར་ལམ། མི་སློབ་ལམ་ཤེས་ཚར་བ། ད་ཐེག་ཆེན་ལ་བཤད་ཀྱི་ཡོད་ཟེར་བ། ཐེག་ཆེན་ལ། ཐེག་ཆེན་ལ། ཐེག་ཆེན་གྱི་ཚོགས་ལམ་ཤེས་ཚར་བ་བྱས། སྦྱོར་ལམ་ཤེས་ཚར་བ་བྱས། མཐོང་ལམ་ཤེས་ཚར་བ་བྱས། སྒོམ་ལམ་ཤེས་ཀྱི་ཡོད་རོ། ཐེག་ཆེན་གྱི་སྒོམ་ལམ་ཟེར་བ་དེ་ཤེས་ཀྱི་ཡོད་རོ། ད་ལམ་རེད། མཁྱེན་པ་རེད། མངོན་རྟོགས་རེད། གང་ག་རེད་རོ། ད་སྒོམ་ལམ་ཟེར་བ་དེ་ཐེག་ཆེན་གྱི་རྗེས་ལ་མངོན་རྟོགས། ཐེག་ཆེན་གྱི་སྒོམ་ལམ་གྱི་མཚན་ཉིད་ལབ་རོ། ད་ཐེག་ཆེན་གྱི་རྗེས་ལ་མངོན་རྟོགས། ཐེག་ཆེན་གྱི་སྒོམ་ལམ་གྱི་མཚན་ཉིད་ཟེར་བ་དེ་ལ་ཡོང་དུས། ད་དེ་ཡིན་ན་ཐེག་ཆེན་གྱི་སྒོམ་ལམ་ཡིན་དགོས་རེད། ཐེག་ཆེན་གྱི་རྗེས་ལ་མངོན་རྟོགས་ཡིན་ན་ཐེག་ཆེན་གྱི་སྒོམ་ལམ་ཡིན་དགོས་རེད། ཨ་ནི་ཐེག་ཆེན་གྱི་སྒོམ་ལམ་ཡིན་ན་ཐེག་ཆེན་གྱི་རྗེས་ལ་མངོན་རྟོགས་ཡིན་དགོས་རེད། དེ་མ་ཡིན་ན་གཅིག་གཅིག་མ་ཡིན་ན་གཅིག་གཅིག་ཟེར་ཡ་ཐོར་བ་ད་དེ་སྟབས་བདེ་གི་འདུག་ད་ཐེག་ཆེན་གྱི་རྗེས་ལ་མངོན་རྟོགས་ཟེར་བ་དེ་གོ་བ་ཅིག་སྐྱོབ། ཐེག་ཆེན་གྱི་རྗེས་ལ་མངོན་རྟོགས་ལབ་ན། མཐོང་ལམ་ལ། མཐོང་ལམ་གྱི་རྗེས་ལ་ཡིན་ཙང་མཐོང་ལམ་དེ་མངོན་རྟོགས་ལ་སོ་འདི་ངེས་ལ། མངོན་རྟོགས་ཀྱི་རྗེས་ལ་ཡིན་ཙང་། འོ། དེ་རེད་ད་ཁྱོད་རང་གི་ཚིག་དེ་ལ་འཇུ་ཡག་དེ་དཔེ་ཧ་ལས་པའི་གོ་བ་སྤྲད་རེད་ད། མ་རེད་ལབ་ཡག་གཅིག་རག་མ་རེད་ད། ཚིག་དེ་ལ་འཇུ་དེ་བ་ཡིན་ན་རྗེས་ལ་ཟེར་ལབ་རོ། ཐེག་ཆེན་གྱི་རྗེས་ལ་ཟེར་ལབ་རོ། རྗེས་ཟེར་བ་ག་རེ་རྗེས་ལ། མཐོང་ལམ་གྱི་རྗེས་ལ། མཐོང་ལམ་གྱི་རྗེས་ལ་རོ། མཐོང་ལམ་གྱི་རྗེས་ལ། ཐེག་ཆེན་གྱི་རྗེས་ལ་ཟེར་ལབ་འོང་དུས་མཐོང་ལམ་གྱི་རྗེས་ལ། མངོན་རྟོགས་ཟེར་ལབ་པ་དེ་ད་ལྟ་མངོན་རྟོགས་མཁྱེན་པ་ལམ་ས་དོན་གཅིག་རེད་བ། དོན་གཅིག་རེད་བ་དེ། ཐེག་ཆེན་གྱི་སྒོམ་ལམ་གྱི་མཚན་ཉིད་བྱས། དེ་ལ་དབྱེ་ན། ཐེག་ཆེན་གྱི་སྒོམ་ལམ་མཉམ་གཞག་ཡེ་ཤེས་སོགས་གསུམ་ཡོད། ད་མཉམ་གཞག་ཡེ་ཤེས་སོགས་གསུམ་ཡོད་པ་དེ་མ་བཞག་པ་བྱེད་རོགས། དང་པོ་ནི། ད་གསུམ་བཞག་འོང་དུས་དང་པོ་ནི། རང་གི་ཡུལ་དུ་གྱུར་པའི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཐེག་ཆེན་གྱི་རྗེས་ལམ་མངོན་རྟོགས་གང་ཞིག་ཡིད་པ་བྱེད་ལ་འོ་རོ་ད་ལྟ་གང་ཞིག་ཟེར་བ་དེ། རང་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ལ་མངོན་གྱུར་དུ་འབྱུང་བ་དེ། ཐེག་ཆེན་གྱི་སྒོམ་ལམ་མཉམ་གཞག་ཡེ་ཤེས་ཀྱི་མཚན་ཉིད་ཅེས། ད་ཐེག་ཆེན་གྱི་སྒོམ་ལམ་དེ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་པ་ཅིག་རོ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་པ་ཅིག་རོ། ཚོགས་ལམ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་འདུག་སྦྱོར་ལམ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་འདུག་མཐོང་ལམ་ལ་གཉིས་འདུག་སྒོམ་ལམ་ལ་གཉིས་འདུག་ད་ད་ལྟ་དེ་ལ་སྒོམ་ལམ་ལ་ཨ་ནི་མཉམ་གཞག་ཡེ་ཤེས་རྗེས་ཐོབ་ཡེ་ཤེས་གཉིས་འདུག་རོ། ད་དེའི་ཚིག་རིང་པོ་དེ་ལབ་ན་མ་ལབ་ན། སྒོམ་ལམ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཀྱི་ཁྱད་པར་དེ་འདིའི་མཚན་ཉིད་རིང་པོ་དེ་བསམ་བློ་གཏོང་མ་དགོས་པ་ཅིག་རོ། ནམ་རྒྱུན་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ་གི་རེད། མཉམ་གཞག་ཡེ་ཤེས། ཨ་ལས་མ་རེད། རེད་བ། སྒོམ་རྒྱབ་པའི་གནས་སྐབས་མཉམ། གཅིག་ཏུ་སྒོམ་རྒྱབ་པ་དེ་མཉམ་གཞག་ཡེ་ཤེས་བྱས། རྗེས་ཐོབ་ཟེར་ན་དེ་བྱས་ལ། འོ་དེ་རེད། མཉམ་གཞག་ཡེ་ཤེས་ཟེར་བ་དེ་སྒོམ་རྒྱབ་བཞིན་པའི་གི་གནས་སྐབས་ཀྱི་མཁྱེན་པའམ་ཡེ་ཤེས་འམ་མངོན་རྟོགས་འམ་དེ་འདྲའི་ཅིག་ལ་མཉམ་གཞག་ཡེ་ཤེས་ཟེར་ལབ་རེད། ཡེ་ཤེས་ཟེར་བ་དེ་གཅིག་པ་རོ། ད་གིན་ད་ལྟ་ཡེ་ཤེས་ཟེར་བེད་སྤྱོད་གཏོང་གི་འདུག་དེའི་ཚབ་ལ་མཁྱེན་པ་ཟེར་བེད་སྤྱོད་གཏོང་ན་འགྲིག་གི་རེད། དེའི་ཚབ་ལ་མངོན་རྟོགས་ཟེར་བེད་སྤྱོད་གཏོང་ན་འགྲིག་གི་རེད། དེའི་ཚབ་ལ་ས་ཟེར་བེད་སྤྱོད་གཏོང་ན་འགྲིག་གི་རེད། དེའི་ཚབ་ལ་ལམ་ཟེར་བེད་སྤྱོད་གཏོང་ན་འགྲིག་ཡོད་རོ། ཁོ་ག་རེ་ཟེར་ན་དོན་གཅིག་རོ། དེ་ཚོ་གང་ག་དོན་གཅིག་རོ། ཨ་ནི་སྒོམ་རྒྱག་མཁན་གྱི་ལམ་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད་ཟེར་བ། ཨ་ནི་སྒོམ་མ་བརྒྱབ་པའི་གནས་སྐབས་ཀྱི་ལམ་དེ་ལ་རྗེས་ཐོབ་ཡེ་ཤེས་ལབ་རེད་ཟེར་བ། མཉམ་གཞག་དང་རྗེས་ཐོབ་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ལམ་དང་པོ་ཐོབ་འོང་དུས་མཉམ་གཞག་ཡེ་ཤེས་ཐོབ་ཡོད་རེད། དེའི་རྗེས་ལ་རྗེས་ཐོབ་ཡེ་ཤེས་དེ་ཡོང་ཡོད་པ་ཡིན་ཙང་མཉམ་གཞག་ཡེ་ཤེས་རྗེས་ཐོབ་ཡེ་ཤེས་གཉིས་ལབ་ཀྱི་རེད། རོ། སྒོམ་ལམ་དེ་ལ་མཉམ་གཞག་ཡེ་ཤེས་རྗེས་ཐོབ་ཡེ་ཤེས་གཉིས་བྱས་བྱས། དེ་ཙམ་གྱིས་འགྲིག་པ་བྱས། དེ་ལ་དབྱེ་ན་ཟེར་བ། མཉམ་གཞག་ཡེ་ཤེས་དེ་ལ་དབྱེ་ན། ཐེག་ཆེན་གྱི་སྒོམ་ལམ་བར་ཆད་མེད་ལམ་སོགས་གསུམ་ཡོད། བར་ཆད་མེད་ལམ་དང་གསུམ་ཡོད་ལབ་དུས་ད་དེའི་ནང་ལ་གཉིས་རང་ཕྱེ་ན་འགྲིག་འདུག་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད་རེད་རོ། མཐོང་ལམ་དེ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད་རེད། སྒོམ་ལམ་དེ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཡོད་རེད། ཚོགས་ལམ་ལ་ཡོད་རེད་དམ་མ་རེད། དྲི་བ་ཡིན་ད། ཚོགས་ལམ་ལ་ཡོད་མ་རེད། ཡོད་མ་རེད། མི་སློབ་ལམ་ལ་ཡོད་རེད་དམ་མ་རེད། མི་སློབ་ལམ་ལ་ཡོད་མ་རེད། སྦྱོར་ལམ་ལ་ཡོད་རེད་དམ་མ་རེད། སྦྱོར་ལམ་ལ་ཡོད་མ་རེད། རེད། བར་ཆད་མེད་ལམ་ཟེར་བ་དེ་མཐོང་ལམ་དང་སྒོམ་ལམ་གཉིས་ལ་མ་གཏོགས་ཡོད་མ་རེད། བར་ཆད་མེད་ལམ་ཟེར་བ་དེ། བར་ཆད་མེད་ལམ་ཟེར་བ་དེ། དེ་ཡིན་པ་ཡིན་ཙང་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ། ད་ཁ་སང་དེ་ངེད་ཚོ་མང་པོ་ཞེ་པོ་ཅིག་ལབ་དེ་རེད་ད། ཡང་ཉི་མ་གཅིག་ལ་ལབ་དེ་རེད་ད་དེ། བར་ཆད་མེད་པའི་ལམ། མཐོང་ལམ་བར་ཆད་མེད་ལམ་དང་མཐོང་ལམ་རྣམ་གྲོལ་ལམ་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ། སྒོམ་ལམ་བར་ཆད་མེད་ལམ་དང་སྒོམ་ལམ་རྣམ་གྲོལ་ལམ་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ། མཐོང་ལམ་བར་ཆད་མེད་ལམ་གྱི་ར། སྐབས་ལ་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་ལ། ཉོན་མོངས་ཀུན་བརྟགས་གཉེན་པོ་བྱས་ནས་ཀུན་བརྟགས་སྤང་བ་དེ་བྱས། སྒོམ་ལམ་བར་ཆད་མེད་ལམ་གྱི་སྐབས་ལ། ལྷན་སྐྱེས། ཉོན་མོངས་ཉོན་སྒྲིབ་ལྷན་སྐྱེས་དེ་སྤང་ཡ་དེ། དེ་གཅིག་དེ་གཅིག་ཨ་ནི་མཐོང་ལམ་བར་ཆད་མེད་ལམ་དང་མཐོང་ལམ་སྐབས་སུ། ཉན་ཐོས་དང་རང་རྒྱལ་གྱི་གནས་སྐབས་སུ། ད་ཉན་ཐོས་དང་རང་རྒྱལ་གཉིས་བཤད་པ་ཡིན་ན་མཐོང་ལམ་གྱི་སྐབས་སུ། ཉོན་སྒྲིབ་ཀུན་བརྟགས་དེ་སྤང་གི་རེད་ཅེས་རོ། སྒོམ་ལམ་གྱི་སྐབས་སུ། ཉོན་སྒྲིབ་ལྷན་སྐྱེས་དེ་སྤང་གི་རེད་ཅེས་རོ། ད་ད་ལྟ་ཐེག་ཆེན་གྱི་སྐབས་སུ། ཐེག་ཆེན་མཐོང་ལམ་སྐབས་སུ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཀུན་བརྟགས་སྤང་གི་རེད། ཀུན་བརྟགས་ཅིག་ཅར་དུ་སྤོང་གི་རེད། མཉམ་དུ་སྤོང་གི་རེད། སྒོམ་ལམ་གྱི་སྐབས་སུ་ཉོན་སྒྲིབ་དང་ཤེས་སྒྲིབ་ལྷན་སྐྱེས་སྤང་གི་རེད། སྒོམ་ལམ་སྐབས་སུ། ད་དེ་ཅིག་ཅར་ཅིག་ཅར་ཅིག་ཅར་ཟེར་དུས་དུས་མཉམ་ཟེར་ལབ་ར། ད་དུས་མཉམ་དུ་སྤང་གི་རེད། སེམས་ཁྲལ་སྤང་གི་རེད། ད་དེ་ཅི་ཡོང་དུས་ད་ལྟ་ཁ་སང་ངེད་ཚོ་ག་འགྲོ་རེད་ཟེར་ན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དང་། མཐོང་ལམ་རྣམ་གྲོལ་ལམ་གཉིས་ཀྱི་ཁྱད་པར་དེ་ག་འདྲ་བྱེད་དགོས་རེད། བར་ཆད་མེད་ལམ་འདི་འདི་ལ་ས་བོན་ལ་ཁ་གཏད་བྱེད་པའི་སྐབས། ཨ་ནི་རྣམ་གྲོལ་ལམ་འདི་ས་བོན་དང་བག་ཆགས་རྣམ་གྲོལ་ཚར་བའི་སྐབས། གཞན་པ་ག་རེ་ལབ་ཡ་ཡོད་ལབ་དང་། ཁྱོད་ཚོ་ག་རེ་བསམ་ཚུལ་མ་འདྲ་བ་དང་ཚིག་མ་འདྲ་བ་དེ་ལབ་ཡ་ཡོད་ན་ལབ་དང་། སོ་སོ་ག་རེ་ལབ་ཡ་རེ་རེ་ལབ་པ་ཡིན་ན་ནི་མ་གསལ་བོ་ཆགས་ཆེ་གི་རེད། དེ་ཁྱེད་ལབ་ཆོག་དེ་མ་གཏོགས་ལབ་ཡ་མེད། འདི་ལ་ཐེག་ཆེན་གྱིས་གསུངས་པའི་ཐེག་ཆེན་གྱི་མཐོང་ལམ། ཐེག་ཆེན་དང་ཐེག་ཆེན་ལ་ཁྱད་པར་མི་འདུག་གང་ག་ལ་ཕར་སྦྱར་བྱས་ནས་ཉོན་སྒྲིབ་ཀུན་བརྟགས་ལ་གཅིག་པུ་སྦྱར་ཤོག་རོ། ད་ཉོན་སྒྲིབ་ཀུན་བརྟགས་དེ་མཐོང་ལམ་སྐབས་སུ་ཉོན་སྒྲིབ་ཀུན་བརྟགས་དེ་སྤོང་ཡོད་རོ། སྤོང་འོང་དུས་སྤོང་མཁན་དེ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་བཞག་རོ། མཐོང་ལམ་དེ་ལ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གཉིས་བཞག་རོ། རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་ཀྱི་ཁྱད་པར་ག་འདྲ་བྱེད་དགོས་རེད་ཟེར་ལབ་པ་རེད་ད། གཉིས་ཀ་མཉམ་ཡ་ཞིག་རེད་རོ། གཉིས་ཀ་མཉམ་ཡ་ཞིག་རེད་རོ། མཉམ་ཡ་ཞིག་ཁོངས་གཏོགས་ལ་གཏོང་གི་རེད། རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་ཀ་མཉམ་ཡ་ཞིག་ཁོངས་ལ་གཏོང་དགོས་རེད། ཡིན་ན་ཁོ་རང་གཉིས་ཀྱི་ཁྱད་པར་ག་འདྲ་བྱེད་དགོས་རེད། བར་ཆད་མེད་ལམ་ཟེར་དུས་ཀྱི་ཞིག་ལ་ས་བོན་ལ་ཁ་གཏད་བཅར་བའི་གནས་སྐབས་ལ་བར་ཆད་མེད་ལམ་དང་། ཨ་ནི་ས་བོན་དེ་རྩ་བ་ནས་སྐྱེ་མེད་པ་བཟོས་ཚར་ནས་ཨ་ནི་ཐག་བསྲིངས་པ་ཡིན་ན་དེ་ལ་ནི་རྣམ་གྲོལ་ལམ། ཐག་བསྲིངས་པའི་གཉེན་པོ། ངེད་ཚོ་ཁ་སང་དཔེ་ག་འདྲས་བཞག་སོང་། དེ་ཚོ་ལ་དཔེ་མང་པོ་བཞག་མེད་ངེད་ཚོ། ཁོ་རྒྱབ་ལ་དེ་ར། ག་འདྲས་བཞག་སོང་དཔེ། ཡོང་མ་བཅུག་ཁོ་རྒྱབ་ལ། ཨོ་བར་ཆད་མེད་ལམ་གྱི་སྐབས་སུ་དཔེ་ག་རེ་བཞག་སོང་། རྣམ་གྲོལ་ལམ་གྱི་སྐབས་སུ་དཔེ་ག་རེ་བཞག་སོང་། རྐུ་མ་ཡ་མ་སྟོན་བཞག་བྱས་སྒོ་རྒྱག་པ་བྱས་དེ་ལ་དེ་སྒོ་ལྕགས་རྒྱག་མེད་པ་དེ་ག་ཚོད་ཡ་རང་འཇགས་ཡོང་ཡས་ཀྱི་ཉེན་ཁ་ཡོད་ཙང་། འོ་འདི་བར་ཆད་མེད་ལམ་བྱས། རྣམ་གྲོལ་ལམ་དེ་རྐུ་མ་མར་ཕུད་ཚར་སྒོ་ལྕགས་རྒྱབ་ད་ནང་ལོགས་བཅད་ཡོང་ཡས་མེད་རྒྱུ་དེ་ལ་རེད་ཤག་ཨོ་དེ་རེད། ཨ་ནི་སྒོག་པ་བརྡུང་ས་དེ་འདྲ་ལ་དཔེ་རྒྱག་ཡོད་རེད། དཔེ་ཆ་ཨོ་དེ། རེད། སྒོག་པ་དང་སྒོག་པའི། སྒོག་པ་བརྡུང་ས་རྡོ་དེའི་ནང་ལ་སྒོག་པ་དེ་ཕར་ལེན་མཁན་འདྲ་བོ་དེ་བར་ཆད་མེད་ལམ་ལ་ཆགས་རེད། ཡིན་ན་སྒོག་པ་བརྡུང་ས་དེ་གཙང་མ་མ་བཟོས་ན་དྲི་མ་དེ་ཡོད་རེད་ཁོའི་ནང་ལོགས་ལ། ཨ་ནི་ཆུ་བཤལ་བཏང་ནས་གཙང་མ་གཙང་རྐྱང་བཟོ་མཁན་དེ་རྣམ་གྲོལ་ལམ་དུ་ཆགས་བསྡད་ཡོད་རེད། ཁོ་བར་ཆད་མེད་ལམ་ཟེར་བ་དེ་ཀུན་བརྟགས་དང་ཀུན་བརྟགས་ཀྱི་ས་བོན་ལ་ཁ་གཏད་བཅག་བསྡད་མཁན། ཁ་གཏད་བཅག་བསྡད་མཁན། ཁ་གཏད་བཅག་ནས་ག་དུས་མེད་པ་མཐོང་བ་ཡིན་ན་ཁོའི་མིང་དེ་ཇེ་མང་ལོག་པ་ཙམ་རེད་མ་གཏོགས་པ་ལ། སྟོང་ཉིད་ཡིན་ན་བདག་མེད་ཡིན་ན་གོམ་ད་ག་རུ་རྒྱབ་བསྡད་ཡོད་རེད། ཁོ་སྒྲིབ་པ་དེ་ག་དུས་མེད་པ་ཆགས་ནས་ཨ་ནི་མེད་པ་བཟོ་ཐུབ་པ་ཡིན་ན་ཁོའི་མིང་ལ་རྣམ་གྲོལ་ལམ་བཏགས་རེད། ཁོ་རང་མིང་ལ་རྣམ་གྲོལ་ལམ་བཏགས་རེད་ཁོ་རང་། རེད་བ། ཁོ་སྒྲིབ་པ་དེ་མེད་པ་བཟོ་ཐུབ་རོགས་ད། ཨེ་རེད། ངས་འདི་ནང་འདི་བྲིས་ད་ཁ་སང་ཉི་མ་རྒན་ལགས་ལབ་ཀྱི་ས་བོན་དང་བག་ཆགས་ནས་གྲོལ་ཚར་བའི་སྐབས་འདི་རྣམ་གྲོལ་ལམ་ཡིན། ཨོ། དེ་རེད་དེ། དེ་རེད། ཁྱོད་ཚོ་དྲི་བ་རེ་འདུག་འདུག་མི་འདུག་སྤྱིར་བཏང་གི་རྒན་ལགས་ད་འདི་བག་ཆགས་དང་ད་ང་ཚོ་ཉོན་སྒྲིབ་ད་ཉོན་མོངས་ག་ཅིག་བྱས་ཤེས་སྒྲིབ་འདི་བག་ཆགས་འདི་སྤང་དགོས་ལབ་འདི། ཐེག་ཆེན་སངས་རྒྱས་གོ་འཕང་ཐོབ་པ་ལ་བྱས། ད་ཤེས་སྒྲིབ། ཤེས་སྒྲིབ་དང་ད་ཆོས་བདག་མེད་ཁྱད་པར་ཁྱད་འགྲོ་གི་རེད་ལ་གཅིག་པ་རུ་ཆགས་ཀྱི་རེད་ཆགས་ཀྱི་མ་རེད་རྒན་ལགས། ཆོས་བདག་མེད། ཆོས་ཀྱི་བདག་མེད་ཟེར་ལབ་དགོས། ཆོས་ཀྱི་བདག་མེད་མ་ལབ་ན་ཆོས་བདག་མེད་ཟེར་ན་ཏག་ཏག་ཅིག་དེ་རྒྱག་མ་རེད། ཆོས་ཀྱི་བདག་མེད་ད་གང་ཟག་གི་བདག་མེད་ད་ང་ཚོ་སྤང་ཡ་བྱས་ཨ་ནི་ཆོས་ཀྱི་བདག་མེད་འདི་ཡང་ཕྲ་རགས་མང་པོ་ཞིག་བྱས་ཨ་ནི་ཐེག་ཆེན་ལ་ཐེག་ཆེན་སྐབས་ལ་ད་ཆོས་ཀྱི་བདག་མེད་འདི་ཡོད་པ་བྱས་ནས་ཆོས་ཀྱི་བདག་མེད་སྤང་བ་དང་ཤེས་སྒྲིབ་སྤང་བ་གཅིག་པ་ཆགས་ཀྱི་རེད། ཆོས་ཀྱི་བདག་འཛིན་ལ་གོ་རེད། ཆོས་ཀྱི་བདག་མེད་ཟེར་བ་དེ་སྤང་ཡ་ཡོད་མ་རེད། སྟོང་ཉིད་རང་ལ་སྦྱར་དགོས། སྟོང་ཉིད་ལ་སྤང་ཡ་ཡོད་མ་རེད་བ། ཆོས་ཀྱི་བདག་འཛིན། ཐེག་ཆེན་ལ་བཤད་འོང་དུས་ཆོས་ཀྱི་བདག་འཛིན་སྤོང་བ་དང་ཨ་ནི་ག་རེ་ཟེར་ཆོག་གི། ཤེས་སྒྲིབ་གཅིག་པ་ཆགས་ཀྱི་རེད། ཤེས་སྒྲིབ་གཅིག་པ་རེད། ཨ་ལས། ཆོས་ཀྱི་བདག་འཛིན་སྤང་བ་ལབ་དུས་ཙམ་པ་ལ་ཤེས་སྒྲིབ་སྤང་བ་ཆགས་འགྲོ་གི་རེད། ད་ལྟ་རང་རྒྱུད་པའི་ལུགས་རོ། རང་རྒྱུད་པའི་ལུགས་ལ་ཆོས་ཀྱི་བདག་འཛིན་སྤོང་བ་དང་ཤེས་སྒྲིབ་སྤོང་བ་གཅིག་པ་གཅིག་གྱུར་རེད། རང་རྒྱུད་པའི་ལུགས་ལ། ཨོ་རང་རྒྱུད་པའི་ལུགས་ལ་རེད། ཡང་ཐལ་འགྱུར་བའི་ལུགས་ལ་ཆོས་ཀྱི་བདག་འཛིན་སྔོན་ལ་སྤོང་རེད། ཤེས་སྒྲིབ་རྗེས་ལ་སྤོང་རེད། ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་ལ་ཆོས་ཀྱི་བདག་མེད་དང་། བདག་འཛིན། འདི་དང་ཤེས་སྒྲིབ་འདི་ཁ་ཁ་ཆགས་འགྲོ་ད་ནི། ཁ་ཁ་ཆགས་རེད། རང་རྒྱུད་པའི་ལུགས་ལ་གཅིག་པ་ཆགས་དགོས་རེད། གཅིག་པ་ཆགས་རེད། ལགས་ལགས། དེས་རྙོག་དྲ་དོ། ད་མཚན་ཉིད་དེ་འདྲའི་རོབ་ཙམ་ཅིག་བཞག་དགོས་རེད་བ། དེ་ད་ཞེ་པོ་ཁྱད་པར་ཅིག་མི་འདུག་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་མཉམ་པར་བཞག་ཟེར་བ་དེ་མཉམ་གཞག་ཡེ་ཤེས་ཟེར་ལབ་རེད་བ། ད་གིན་རྣམ་གྲོལ་ལམ་དང་བར་ཆད་མེད་ལམ་གཉིས་དེ་མཉམ་གཞག་ཡེ་ཤེས་རེད་ཟེར་ལབ་རེད་བ། ང་ཚོ་དགོས་རེད་བ། མཉམ་གཞག་ཡེ་ཤེས་ཡིན་ན་ག་བ་ལ་མཉམ་པར་བཞག་ཡོད་རེད་ཟེར་ན། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡོད་རེད། སྟོང་ཉིད་ལ་མཉམ་པར་བཞག་ཡོད་རེད་ར། མཉམ་གཞག་ཡེ་ཤེས་ཟེར་བ་དེ་སྟོང་ཉིད་ལ་མཉམ་པར་བཞག་ཡོད་རེད། ཨ་ནི་ཐེག་ཆེན་གྱི་རྗེས་ལ་མངོན་རྟོགས་ཡིན་དགོས་རེད་ར། ད་སྒོམ་ལམ་ཡིན་པ་ཡིན་ཙང་ཐེག་ཆེན་གྱི་རྗེས་ལ་མངོན་རྟོགས་ཡིན་དགོས་ར། ཨེ་རེད། མཐོང་ལམ་གྱི་རྗེས་སུ་ཐོབ་པའི་གི་མངོན་རྟོགས་ཡིན་དགོས། རང་གི་ངོ་སྐལ་གྱི་བདེན་འཛིན་ལྷན་སྐྱེས་ཟེར་ལབ་ར། ད་རང་གི་ངོ་སྐལ་སོ་སོའི་སྐལ་ལ་སྤོང་ཡག་བདེན་འཛིན་ལྷན་སྐྱེས་ཡིན་དགོས་རེད་ཟེར་བ། ཀུན་བརྟགས་དེ་མཐོང་ལམ་སྐབས་སུ་སྤོང་ཚར་བ། ཨ་ནི་ཁོ་ལྷན་སྐྱེས་དེ་སྒོམ་ལམ་སྐབས་སུ་སྤོང་དགོས་རེད། དངོས་གཉེན་བྱེད་པ་ཟེར་ལབ་པ་འདི་ཁ་གཏད་རྒྱག་མཁན་ལབ་རེད། དངོས་གཉེན་ཟེར་བ་དེ་རྦད་དེ་ཕར་ཁ་གཏད་རྒྱག་ནས་མེད་པ་བཟོ་མཁན་ཟེར་ལབ་རེད། དང་པོའི་མཚན་ཉིད་ཟེར་ལབ་ཡོང་དུས། བར་ཆད་མེད་ལམ་གྱི་མཚན་ཉིད་ཟེར་ལབ་རེད། ད་དེ་ལ་དབྱེ་བ་ཕྱེ་ཡོང་དུས། དང་པོ་དེ་ལ་ཆེ་ཆུང་འབྲིང་གསུམ་བྱས། ཆེ་དེ་ལ་ཚར་གསུམ། འབྲིང་དེ་ལ་ཚར་གསུམ། ཨ་ནི་ཆུང་ངུ་དེ་ལ་ཚར་གསུམ། ཨ་ནི་དགུ་ཆགས་རེད་བ། ཨེ་རེད། དགུ་བྱེད་དགོས་རེད་ར། དགུ་བྱེད་ཀྱི། ཨ་ནི་ཆེ་སྐོར་གསུམ། འབྲིང་སྐོར་གསུམ། ཆེན་པོ་སྐོར་གསུམ་དེ་དགུ་ཡོད་ཅེས། ད་ཕར་རྣམ་གྲོལ་ལམ་དེ་ལ་དེ་ཡོད་རེད། དེ་ནང་བཞིན། ཐེག་ཆེན་གྱི་སྒོམ་ལམ་བར་ཆད་མེད་ལམ། ཐེག་ཆེན་གྱི་སྒོམ་ལམ་བར་ཆད་མེད་ལམ་གང་ཞིག་རང་གི་ངོ་སྐལ་གྱི་བདེན་འཛིན་ལྷན་སྐྱེས་ཆེན་པོ་ཆེན་པོ་དངོས་གཉེན་བྱེད་པ། ད་དེ་ཆེ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ་བྱས་འོང་དུས་ཡང་རེ་རེ་མཚན་ཉིད་རེ་རེ་རེ་བཞག་ཡོད་རེད། ད་དེ་ཕལ་ཆེར་མ་བཞག་ན་འགྲིག་རེད་རོ། ངེད་ཚོ་ཉོབ་ཡག་མ་གཏོགས་གང་ཡོད་མ་རེད། ཁོ་རང་ཚོ་ལ་ཡང་དགུ་དེ་ལ་མཚན་ཉིད་རེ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 ་བཞག་ཡོད་རེད། ད་འགྲོ་ཐོག་ཅིག་རེད་བ། མ་སྐྱོ་ཞིག་གོ་རོགས། ངས་ཐེག་ཆེན་གྱི་སྒོམ་ལམ་བར་ཆད་མེད་ལམ་གང་ཞིག་ཆུང་ངུ་ཡིན་ན་རེད། ཆེན་པོ་ཡིན་ན་རེད། འབྲིང་ཡིན་ན་རེད། སྒོམ་ལམ་ལ་ཨེ་འདྲའི་ཅིག་ནས་བགོ་བཤའ་རྒྱག་བཞག་པ་ཡིན་ཙང་ཁོ་སྒོམ་ལམ་ཡིན་དགོས་རོ། སྒོམ་ལམ་བར་ཆད་མེད་ལམ་བགོ་བཤའ་རྒྱག་བཞག་པ་ཡིན་ཙང་སྒོམ་ལམ་བར་ཆད་མེད་ལམ་ཡིན་དགོས་རོ། ཨེ་རེད། ཆུང་ངུ་ཡིན་ན་སྒོམ་ལམ་བར་ཆད་མེད་ལམ་ཡིན་དགོས་རེད། འབྲིང་ཡིན་ན་སྒོམ་ལམ་བར་ཆད་མེད་ལམ། ཆེན་པོ་ཡིན་ན་སྒོམ་ལམ་བར་ཆད་མེད་ལམ་ཡིན་དགོས་པའི་རྒྱུ་མཚན་དེ་སྒོམ་ལམ་བར་ཆད་མེད་ལམ་ཁོ་རང་བགོ་བཤའ་རྒྱག་བཞག་རོ། ཨེ་རེད། དེ་འདྲའི་ཅིག་སྟོབས་བཞག་རོ་ཁོ། ཨ་ནི། ཐེག་ཆེན་གྱི་སྒོམ་ལམ་བར་ཆད་མེད་ལམ་གང་ཞིག་བར་ཆད་མེད་ལམ་ཡིན་དགོས་རེད། རང་གི་ངོ་སྐལ་གྱི་བདེན་འཛིན་ལྷན་སྐྱེས་ཆེན་པོ་དངོས་གཉེན་བྱེད་པ་ལབ་རོ། ད་ག་རེ་ཟེར་ན་བདེན་འཛིན་དེ་ལ་ཡང་སྐོར་དགུ་ཕྱེ་དགོས་རེད། ཆེན་པོ། ཆེ་ཆུང་འབྲིང་གསུམ་བྱས། ཆེན་པོ་དེ་ལ་ཆེན་པོ་ཆེན་པོ། ཆེན་པོ་འབྲིང་། ཆེན་པོ་ཆུང་ཟེར་བྱས། ཨ་ནི་ཁ་གཏད་རེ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 ། དམག་རྒྱག་པའི་སྐབས་སུ་ངེད་ཚོ་ཕར་ཕྱོགས་དམག་དེ་ནང་བཞིན་ཚུར་ཕྱོགས་དམག་དེ་ལ་བགོ་བཤའ་རྒྱག་དགོས་རོ། དེ་ནང་བཞིན་བགོ་བཤའ་རྒྱག་དགོས་རོ། ཁོ་རང་ཚོ་ཁ་གཏད་རྒྱག་མཁན་དེ་རོ། ཨ་ནི་དབྱེ་ན་ས་དང་པོའི་སྒོམ་ལམ་བར་ཆད་མེད་ལམ། ས་གཉིས་པའི་སྒོམ་ལམ་བར་ཆད་མེད་ལམ། ད་དེ་ཡིག་ཆ་ཁ་ཤས་ནང་ལ་ཡོད་མ་རེད། དེའི་ཡིག་ཆ་ནང་ལ་སླེབས་བསྡད་འདུག་དེ་ཞིབ་ཤེས་མ་ཤེས་ཡོད་མ་རེད། ད་དེ། ཐེག་ཆེན་གྱི་སྒོམ་ལམ་བར་ཆད་མེད་ལམ་ཆུང་ངུ་འབྲིང་དང་ས་གསུམ་པའི་བར་ཆད་མེད་ལམ་དང་བཅས། དེའི་གཞན་རྣམས་ལ་རིགས་འགྲེའོ། ད་འདི་ཕྱེ་ཡ་རེད་རོ། ས་10་ཡོད་རོ། ས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་དེ་ནང་བཞིན་གྱི་ཐེག་ཆེན་གྱི་སྒོམ་ལམ་དེ་ལ་སྐོར་དགུ་ཕྱེ་ཡ་ཡོད་རོ། ཨ་ནི་དང་པོ་དེ་ལ་ཚར། དང་པོ་དང་གཉིས་པ་གཉིས་དེ་མཉམ་དུ་སྦྱར་དོ། ཨེ་རེད། སྒོམ་ལམ་དེ་ལ་གཉིས་བཞག་དོ། དེ་ནས་གསུམ་པ་དེ་ལ་ཨ་ནི་སྒོམ་ལམ་ཆེན་པོ་གི་འབྲིང་ཟེར་བ། ད་གང་ལྟར་སྒོམ་ལམ་སྐོར་དགུ་བགོ་བཤའ་བྱེད་ཕྱོགས་དེ་ས་10་ལ་བགོ་བཤའ་རྒྱག་ན་བགོ་བཤའ་རྒྱག་ཡ་རེད། ང་ཚོ་ས་10་ཟེར་བ་ཁ་ཚོ་ཁྲིག་ཡིན་མ་བྱེད། ད་དེ་མང་པོ་ཅིག་བཤད་པ་ཡིན་ན་ཕལ་ཆེར་འཁྲུག་ཡག་མ་གཏོགས་མི་འདུག་ད་བཤད་དངོས་གནས་བྱས་ན་ས་10་ཟེར་བ་ཅིག་ཡོད་རེད། ང་ཚོ་སོང་བྱང་ཆུབ་སེམས་དཔའི་ས་10་ཟེར་བ་ཟེར་ལབ་འདུག་ས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་དགུ་བ་10་པ་ཅིག་ལབ་འདུག་བྱང་ཆུབ་སེམས་དཔའི་ས་10་ཟེར་བ་ཅིག་ལབ་འདུག་དེ་ནང་བཞིན་སྒོམ་ལམ་དེ་ལ་སྐོར་དགུ་ཕྱེ་རོ། སྒོམ་ལམ་སྐོར་དགུ་ཕྱེ་དུས་ཨ་ནི་ས་10་ཡོད་ར། ད་ག་འདྲས་བྱེད་ཀྱི་རེད། ད་སྒོམ་ལམ་དགུ་མ་གཏོགས་མི་འདུག་ཁ་གཏད་རེ་རེ་རེ་རྒྱག་ཡ་མི་འདུག་གཅིག་ཉུང་འགྲོ་འདུག་སྒོམ་ལམ་དེ་དགུ་མ་གཏོགས་མི་འདུག་ས་དེ་ལ་10་འདུག་ཟེར་ལབ་ཡོང་དུས། སྒོམ་ལམ་ཆུང་ངུ་ཆུང་ངུ་དེ་ལ་ས་དང་པོ་དང་གཉིས་པ་གཉིས་ཀ་རྒྱག་ཤེས་རེད། སྒོམ་ལམ་ཆུང་ངུ་ཆུང་ངུ་དེ་ལ་ས་དང་པོ་དང་གཉིས་པ་གཉིས་ཀ་རྒྱག་ཤེས་རེད། དེ་ནས་རེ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 ་ཁ་གཏད་རྒྱག་བྱ་ཡ་རོ། དེ་ནས་ཨེ་རེད། སྒོམ་ལམ་དགུ་ཡོད་རོ། ས་10་ཡོད་རོ། ས་གཉིས་མཉམ་དུ་སོང་ན་སྒོམ་ལམ་གཅིག་ཁ་གཏད་རྒྱག་དགོས་རོ། ཨེ་རེད། དེ་གཞན་པ་དེ་ཚོ་གང་ག་སྒོམ་ལམ་རེ་ལ་ས་རེ་རེ། སྒོམ་ལམ་རེ་ལ་ས་རེ་རེ་རེ་མ་རྒྱག་བྱ་ཡ་རེད། དེ་ཞེ་པོ་ཅིག་རྒྱག་མ་ཐུབ་ན་ཁྱད་པར་ཞེ་པོ་ཡོད་མ་རེད་དེ་ལ། ཁྱད་པར་དགེ་བཤེས་ལགས། ས་དང་པོ་དེ་མཐོང་ལམ་ནས་འགོ་བཙུགས་དགོས་ར། མཐོང་ལམ་ནས་འགོ་བཙུགས། ཨོ་ཁྱོད་རང་ལ་ཡ་ད་རེད། ས་དང་པོ་དེ་ལ་མཐོང་ལམ་དང་སྒོམ་ལམ་གཉིས་ཡོད་རེད། ཨ་ནི་ས་གཉིས་པ་དེ་འདི་རེད། སྒོམ་ལམ་རེད། སྒོམ་ལམ་རེད་ཨོ། ས་ ས་གཉིས་པ་ནི་སྒོམ་ལམ་རེད། གསུམ་པ་སྒོམ་ལམ། བཞི་པ་སྒོམ་ལམ། ད་དེ་ནས་ཡར་ཤཱཀྱ་སྒོམ་ལམ་འགྲོ་གི་རེད། སོང་མ་བྱས་བར་དུ་སྒོམ་ལམ་ལབ་རེད། ཨ་ལས། དེ་ནས་ཨ་ལས་དེ་ནས་གཉིས་པ་ནས་ཕྱིན་ནས་དེ་བར་དུ་འདི་ར་ཨ་ནི་ས་གསུམ་པ་ར། ས་གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། ག་ལ་ན་སྒོམ་ལམ་རྗེས་ལ་ཨ་ནི་མི་སློབ་ལམ་ར། མི་སློབ་ལམ་ལ་སངས་རྒྱས་འདི་ར། རེད། སྒོམ་ལམ་དེ། སྒོམ་ལམ་ལ་ས་10་ཡོད་རེད། ས་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། དགུ་པ། 10་པ། དེ་ནས་སོང་ཅིག་རེད། སྒོམ་ལམ་རེད། དེ་ཚོ་གང་ག་སྒོམ་ལམ་རེད། ས་10། གཉིས་པ་ནས་དགུ་པ་བར་དུ་སྒོམ་ལམ་རོ། གཉིས་པ་ནས་དགུ་པ་བར་དུ། 10་པ་བར་དུ། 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 སྒོམ་ལམ་རེད། ཨ་ནི་10་པ་ལ་འདི་མ་རེད། ག་རེ། ས་10་པ་ལ་མི་སློབ་ལམ་མ་རེད། ས་10་པ་ནས་མར་འགྲོ་ཚར་ན་དེ་ནས་མི་སློབ་ལམ་གཞི་ནས་ཆགས་རུ་སོང་ཅིག་ཨ་ལས། 10་པ་དེ་སྒོམ་ལམ་ཁོངས་ཚུར་གཏོང་དགོས། ཨ་ལས་ལགས། ས་10་པའི་བར་ཆད་སྨོན་ལམ་ཟེར་བ་དེ་ད་མཐའ་མ་མཐའ་མ་དེ་དེ་ནས་ཡར་འགྲོ་ན་དེ་སོང་ཅིག་འགྲོ། རྒན་ལགས་འདིར་དང་ད་ས་སྤྱི་བཏང་གི་མཐོང་ལམ་ལ་ས་དང་པོ་མ་ཞིག་མེད་པ་བྱས། སྒོམ་ལམ་ལ་ས་དང་པོ་ནས་ས་10་པ་བར་དུ་ས་དང་པོ་འགོ་ནས་སྒོམ་ལམ་ལ་ཡི་ས་དང་པོ་ཅིག་འདུག་ཨ། ས་དང་པོ་ནས་10་པ་བར་དུ་ཡོད་བྱས། ཡིན་ནའི་ཡང་ད་སྒོམ་ལམ་ལ་སྐོར་དགུ་ལ་མ་ཞིག་མེད་དུས་ཙམ་པ་ལ་སྒོམ་ལམ་གྱི་ས་དང་པོ་དང་སྒོམ་ལམ་གྱི་ས་གཉིས་པ་འདི་གཉིས་ཆ་གཅིག་འདི་སྒོམ་ལམ་གྱི་སྐོར་དགུ་གི་གཅིག་ཁ་གཏད་བྱས་ན་ཨ་ནི་འདི་ཚང་མ་འདི་ཆགས་འགྲོ་གི་ལ་ར། དར་དར་དར། གསུམ་པ་ཐོ། ཨ་ནི། ས་གསུམ་པ་ཐོ། སྒོམ་ལམ་གཉིས་པ་གཉིས་ཁ་གཏད་བྱས། ཨ་ནི། ས་བཞི་པ་ཐོ། སྒོམ་ལམ་གསུམ་པ་གཉིས་ཁ་གཏད་བྱས། དེ་འདྲ་དེ་འདྲ་དེ་འདྲ་ཡར་བརྩི་འགྲོ་ན་ཏག་ཏག་10་ཆགས་འགྲོ་དེ། དེ་སྤྱི་བཏང་གི་ད་ང་ཚོ་ད་ང་རང་སློབ་གྲྭ་འགྲོ་དུས་འཛིན་གྲྭ་འགྲོ་ར་འོ་འདི་འདྲ་འགྲོ་ཆགས་འགྲོ་ར། ད་རོགས་རེད། འཛིན་གྲྭ་རོགས་རེད་ད་དེ། འཛིན་གྲྭའི་སྐད་ཆ་རོགས་རེད། དཔེར་ན་ཆ་བཞག་ན་ཨེ་འདྲས་ཀྱི་ཁྱོད་རང་ཁ་ཚོ་དྲི་བ་ཅིག་གཏོང་སོང་དེ་ཏག་ཏག་རེད། ཁྱོད་རང་གི་དྲི་བ་དེ་ཁྱོད་རང་ལན་རྒྱབ་པའི་སོགས་རེད་ཆགས་སོང་རེད། དགོངས་པ་ཁྱོད་ནི་མ་གི། ཁྱོད་རང་ག་རེ་ཟེར་ན། སྒོམ་ལམ་དེ་ལ་དགུར་ག་བྱས་ནས་ཕྱེ་རེད། 20་ཙམ་ཕྱེ་བཞག་ན་འགྲིག་འདུག་གསུམ་ར་བཞག་ན་འགྲིག་འདུག་གཉིས་ར་བཞག་ན་འགྲིག་འདུག་ཁྱོད་རང་གི་དྲི་བ་གཏོང་རོགས་ཁ་སོ། དེ་རེད། སྒོམ་ལམ་ག་རེ་བྱས་ནས་ས་དགུ་ཕྱེ་རེད། སྒོམ་ལམ་དེ་ལ་ག་རེ་བྱས་ནས་སྐོར་དགུ་ཕྱེ་རེད། བརྒྱད་ས་གཉིས་ས་གསུམ་བཞག་ན་འགྲིག་འདུག་ཟེར་ལབ་རོགས། རེད། དེ་ནང་བཞིན། འཛིན་གྲྭ་དེ་ལ་རོ་ང་ཚོ། ཨ་ནི་ག་རེ་ཟེར་ན་12་བཞག་ཡོད་རོ། ཀོ་ལེ་ཇི་སློབ་གྲྭ་མ་སླེབས་བར་དུ་ལ་འཛིན་གྲྭ་12་བཞག་ཡོད་རེད། མེད་ན་13་བཞག་ན་འགྲིག་འདུག་ཨ་ནི་10་ལ་བཞག་བཞག་ན་འགྲིག་འདུག་ཟེར་ན་འགྲིག་ད་འགྲིག་ཡོད་རེད། ཁ་ཤས་ལོ་2་མཉམ་དུ་བྱས་བཞག་ན་འགྲིག་ཡོད་རེད། 10་མ་གཏོགས་མེད་ཟེར། ཨ་ནི་དགུ་པ་10་པ་གཉིས་མཉམ་དུ་བསྡོམས། 11 12་གཉིས་དུ་མཉམ་དུ་བསྡོམས། ལོ་2་གཉིས་སློབ་སྦྱོང་བྱེད་བཅུག་བཞག་ན་འཛིན་གྲྭ་10་མ་གཏོགས་མེད་ཟེར་ལབ་ན་འགྲིག་གི་རེད་རོ། འོ་དེ་སོགས་རེད་ད། ཁ་ཤས་འཛིན་གྲྭ་གཉིས་གཉིས་ཐོན་གཅིག་གཅིག་འཛིན་གྲྭ་གཅིག་ནས་གཉིས་པ་གསུམ་པར་འགྲོ་གི་འདུག་དེ་ནས། འོ་དེ་སོགས་རེད། དེ་སོགས་རེད། སྒོམ་ལམ་དེ་ལ་ས་10་གྱི་ཨ། ད་ནི་སྒོམ་ལམ་གྱི་ས་10་འཛིན་གྲྭ་འདྲ་བོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ས་འཛིན་གྲྭ་10་པ་བར་དུ་ཡོད་སྐྱོར་དེ་ལ་ཡང་ག་རེ་ཡང་འཛིན་གྲྭ་ས་དང་པོ་ལ་སློབ་ཚན་འདི་རེད། འདི་སྦྱང་དགོས་རེད། འདི་ཤེས་དགོས་རེད་ལབ་ཡ་ཅིག་ཡོད་ཡོད་རེད་བ། དེ་བ་ལ་ད། དེ་ཡོད་རེད། དེ་ནང་བཞིན་གྱི་སྒོམ་ལམ་བདེན་འཛིན་དང་བདག་འཛིན་སྐོར་དགུ་ཕྱེ་ཡོད་རེད། སྒོམ་ལམ་དང་པོའི་སྐབས་སུ་བདེན་འཛིན་སྐོར་དགུ་ཕྱེ་བའི་གི་ཆེན་པོ་ཆེན་པོ་དེ་སྤོང་ཐུབ་པ་དགོས་རེད་ཟེར་ལབ་པ་རེད། ཨ་ནི་སྒོམ་ལམ་གཉིས་པའི་སྐབས་སུ་བདེན་འཛིན་ཆེན་པོ་འབྲིང་དེ་སྤོང་ཐུབ་དགོས་རེད་ཟེར་ལབ། ཨ་ནི་ཆེན་པོ་ཆུང་ངུ་རིམ་པ་བྱས་ཏེ་སྤོང་དགོས་རེད་ཟེར། ཁོ་རང་བགོ་བཤའ་རྒྱབ་ཡོད་རེད། ཡང་སློབ་སྦྱོང་བྱེད་ཡག་ཚུགས་འདྲ་བོ་དེ་སྤང་ཡག་དེ་ཡང་བགོ་བཤའ་རྒྱབ་ཡོད་རེད། ལ་ད་འདི་ལ་ཡང་སློབ་ཚན་བེད་ཁོ་ར་ཁག་ཁག་ཡོད་ར། འཛིན་གྲྭ་ཅིག་ད་ག་ལ་སྤང་ཐུབ་མ་ཐུབ་སྐད་ཆ་ཁག་ཁག་དེ་འདི་ནང་ལ་ག་རེ་སྤང་དགོས་ཡོད་མེད་ཡང་དཔེ་ཆ་འགྲོ་སྟངས་ཅིག་ཡོད་ཀྱི་ར། རེད། ད་དེ་བདེན་འཛིན་དེ་ལ་བགོ་བཤའ་རྒྱབ་རེད། ཁོ་ག་རེ་ཟེར་ན་ཆེ་ཆུང་དགུ་ཕྱེ་བྱས། ཨ་ནི་ཆེ་བ་དེ་ད་ག་རེ་ཟེར་ན་སྒོམ་ལམ་དང་པོ་སྤོང་དགོས་རེད། ཨ་ནི་དེ་ལས་ཆུང་དེ་སྒོམ་ལམ་གཉིས་པའི་སྤོང་དགོས་རེད། དེ་ལས་ཆུང་དེ་དེ་འདྲའི་སྤོང་དགོས་རེད། དེ་ག་དུས་སྤོང་སོང་ན་ས་ཡར་འགྲོ་ཐུབ་རེད་ཟེར་ལབ་པ་རེད། ཨ་ནི་འཛིན་གྲྭ་དང་པོ་པཱས་ག་དུས་བྱུང་ན་གཉིས་པ་འགྲོ་ཆོག་རེད་ཟེར་ཡ་ཡོད་ར། དེ་ནང་བཞིན། འདི་འདྲ་འགྲོ་བ་འདི་ཚོགས་ལམ་དང་སྦྱོར་ལམ་ལ་ཡང་ཅིག་ཡོད་རེད། ག་ལ་རེད་ད་དེ། ག་འདི་མཐོང་ལམ་དང་སྒོམ་ལམ་ལ་ས་དང་པོ་ཁོ་རང་གི་ཡང་འཛིན་གྲྭ་སློབ་ཚན་ཅིག་ཡོད་ཀྱི་ར། ཨ་ནི་སྒོམ་ལམ་ལ་ས་དང་པོ་ནས་10་བར་དུ་སོ་སོ་སློབ་ཚན་ཅིག་རེད། ཚོགས་ལམ་སྦྱོར་ལམ་ལ་ཅིག་ཡོད་རེད། སྦྱང་ཡ་འགྲོ་སློབ་ཚན་འགྲོ་ཀོ། ཚོགས་ལམ་དེ་ལ་གསུམ་ཡོད། ཚོགས་ལམ་ཆེ་ཆུང་འབྲིང་གསུམ་ཡོད། སྦྱོར་ལམ་དེ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་བཞི་ཡོད། ཞིབ་ཕྲ་ཡང་དེ་དཔེ་ཆ་གཞན་པ་ཟེར་ན་ཁྲིད་ཡོད་ཀྱི་ར། ཡོད་རེད། ལ་ད་དེ་སྦྱང་ཡ་མེད་པ། ཡོད་རེད། ཁོ་རིམ་པས་རིམ་པས་སྤོང་ཡག་ཁོ་རང་ཚོ་འཛིན་གྲྭའི་སོར་གྱི་ཡོད་རེད། ལགས་ལགས་ལགས། ད་དེ་ཅི་རེད་བ། དེའི་གཞན་པ་གང་ག་ལ་གཅིག་པ་གཅིག་རྐྱང་རེངས་འདྲེས་ཟེར་བ་དེ། ཀ་བར་བྱེད་བྱ་ཡ་རེད་ཟེར་ཡ་ཅི་རེད་བ། ད་དེ་ ཐེག་ཆེན་གྱི་སྒོམ་ལམ་མཉམ་གཞག་ཡེ་ཤེས་གང་ཞིག་ཟེར་རོ། ད་མཉམ་གཞག་ཡེ་ཤེས་ཡིན་དགོས་རེད། རང་དང་མཉམ་གཞག་དུས་གཅིག་ལ་སྐྱེས་པས། ད་ག་རེ་ཟེར་ན། རྣམ་གྲོལ་ལམ་དེ་སྐད་ཆ་བཤད་ཡོད་རེད་རོ། རྣམ་གྲོལ་ལམ་དེ་ཨ་ནི་མཉམ་གཞག་ཡེ་ཤེས་ཡིན་དགོས་རེད། རང་དང་སྒོམ་མཉམ་དུ་རྒྱབ་སྐྱོར་བར་ཆད་མེད་ལམ་གྱི་ངོ་སྐལ་གྱི་བདེན་འཛིན་ལས་གྲོལ་བའི་ཐེག་ཆེན་གྱི་རྒྱུད་ལ་མངོན་རྟོགས། ད་ག་རེ་ཟེར་ན་བར་ཆད་མེད་ལམ་དེ་གི་ཁ་གཏད་བཅག་ཅིག་རོ། དེ་གི་སྐད་ལ་བདེན་འཛིན་དེ་གྲོལ་ཟེར་དུས་དེ་སྤོང་ཚར་བ་ལབ་རོ། དེ་སྤོང་ཚར་བ། སྤོང་ཚར་བའི་གི་རྒྱུད་ལ་མངོན་རྟོགས་ཡིན་དགོས་ར། ཁོ་ག་རེ་ཟེར་ན་སྒོམ་ལམ་ཡིན། སྒོམ་ལམ་ཡིན་པ་ཡིན་ཙང་རྒྱུད་ལ་མངོན་རྟོགས་ཡིན་དགོས་རོ་ཟེར་ལབ། ད་དོན་དག་རྡོག་རྡོག་དེའི་ནང་ལ་ག་རེ་ལབ་རེད་ཟེར་ན། ཐེག་ཆེན་གྱི་སྒོམ་ལམ་རྣམ་གྲོལ་ལམ་དེ་བར་ཆད་མེད་ལམ་དང་མཉམ་གཞག་དུས་གཅིག་ལ་དེ་དགོས་རེད་ཟེར་རོ། རྗེས་ཐོབ་གཅིག་བྱས་ན་ཡང་བསྐྱར་སྐྱེ་གི་མ་སྐྱེ་བ་མ་རེད། མཉམ་གཞག་དུས་གཅིག་ལབ་དུས་སྒོམ་རྒྱབ་ཐེངས་གཅིག་ལ་སྐྱེ་དགོས་རེད་ཁོ་གཉིས། དེ་གཅིག་རོ། ཨ་ནི་ཐེག་ཆེན་རྒྱུད་ལ་མངོན་རྟོགས་ཡིན་དགོས་རེད། ཐེག་ཆེན་གྱི་སྒོམ་ལམ་རྣམ་གྲོལ་ལམ་གྱི་མཚན་ཉིད་དབྱེ་ན་དགུ་ཡོད་ཟེར་བ་དེ་ལ་དགུ་སླེབས་རེད་རོ། བར་ཆད་མེད་ལམ་ལ་དགུ་ཡོད་པ་ཡིན་ད་རྣམ་གྲོལ་ལམ་ལ་དགུ་སླེབས་རེད་རོ། ཐེག་ཆེན་གྱི་སྒོམ་ལམ་རྣམ་གྲོལ་ལམ་ཆུང་ངུའི་ཆུང་ངུ་དང་། ས་གཉིས་པའི་སྒོམ་ལམ་རྣམ་གྲོལ་ལམ་དང་བཅས། ད་རིམ་པས་བྱས་ནས་ཁོ་རང་ཚོ་ཁ་གཏད་ཁ་གཏད་བྱ་ཡ་ཅིག་འདུག་ས་10་དང་སྒོམ་ལམ་དེ་ཕར་ཚུར་ཁ་གཏད་བྱ་ཡ་ཅིག་འདུག་ཉོན་སྒྲིབ་སྤངས་པའི་མཁྱེན་པ་མི་སློབ་ལམ་གྱི་མཚན་ཉིད། མི་སློབ་ལམ་ཟེར་བ་དེ་དེ་རེད་རོ་ད། ཉོན་སྒྲིབ་སྤངས་པའི་མཁྱེན་པ་མི་སློབ་ལམ་གྱི་མཚན་ཉིད་ཟེར་རོ། ད་དེའི་ཁོངས་ལ་ཉན་ཐོས་རང་རྒྱལ་ཐེག་ཆེན་ཐམས་ཅད་འཛུལ་དུ་ཡོད། ད་དེའི་ནང་ལ་ཉོན་སྒྲིབ་སྤངས་པའི་གི་མཁྱེན་པ་དེ་མི་སློབ་ལམ་གྱི་མཚན་ཉིད། འདི་ལ་མཁྱེན་པ་ལབ་ན་འགྲིག་ཡོད་རེད། ལམ་ལབ་ན་འགྲིག་ཡོད་རེད། མངོན་རྟོགས་ལབ་ན་འགྲིག་ཡོད་རེད། ས་ལབ་ན་འགྲིག་ཡོད་རེད། ཁོ་ག་རེ་ཟེར་ན་གཅིག་པ་རེད་ལབ་ཡིན་པ། མཁྱེན་པ་དང་མངོན་རྟོགས་དང་ལམ་དང་དོན་གཅིག་རེད་ལབ་ཡིན་པ། ཨ་ནི་ཉོན་སྒྲིབ་སྤངས་ཟིན་པ་གཅིག་གོ། ས་པ་བཏགས་སྤ་ང་ས་སྤངས་ཟེར་བ་དེ་ད་ས་པ་བཏགས་སྤ་ང་སྤངས། ས་པ་བཏགས་སྤ་ན་རོ་སྤང་ང་སྤངས་ཟེར་བ་དེ་ཚོ་ཁྱད་པར་ཅིག་ཆགས་རེད་རོ། ས་པ་བཏགས་སྤ་ང་ས་སྤངས་ཟེར་དེ་ཀམ་པི་ལི་ཊེཌ་ད་སྤངས་ཚར་བ་དེ་ལབ་རོ། འདི་འདི་ཚིག་རོ། ཨ་ནི་ཉོན་སྒྲིབ་གཅིག་ཀྱང་མེད་པ་བཟོ་ཚར་བའི་གི་ཨ་ནི་མཁྱེན་པ་དེ་མི་སློབ་ལམ་གྱི་མཚན་ཉིད་ལབ་རེད་ཟེར་བ། མི་སློབ་ལམ་རོ། ཨ་ནི་དབྱེ་ན་ཉན་ཐོས་ཀྱི་མི་སློབ་ལམ། རང་རྒྱལ་གྱི་མི་སློབ་ལམ། ཐེག་ཆེན་གྱི་མི་སློབ་ལམ་གསུམ་ཡོད་རེད། དགེ་བཤེས་ལགས། ཨ་ནི་དེ་ཉོན་སྒྲིབ་ཀྱི་ཁ་སང་ཉི་མ་ཉོན་སྒྲིབ་དང་ཤེས་སྒྲིབ་དེ་དབྱེ་བ་ཕྱེ་དུས་ཙམ་ནས་ཉོན་སྒྲིབ་དེ་འདི་རེད་བ། གཙོ་བོ་ཐར་པ་ཐོབ་པ་ལ་ཨ་ནི་བར་ག་རེ། བར་དུ་གཅོད་མཁན་དེ་ལ་འདི་རེད་བ། ད་ལྟ་འདི་ལ་ཡང་འདི་མི་སློབ་ལམ་ལབ་ན་ད་འདི་རེད་བ། སངས་རྒྱས་འདི་རེད་བ། འདི་ལ་འདི་ཤེས་སྒྲིབ་མ་རེད། ཤེས་སྒྲིབ་སྤངས་པའི་མཁྱེན་པ་མིང་མི་སློབ་ལམ་གྱི་མཚན་ཉིད། ད་ཨེ་འདྲ་ཅིག་རེད་རོ། མཚན་ཉིད་དེ་ལྟ་བ་ཡིན་ན། མི་སློབ་ལམ་ཡིན་ན། ཉོན་སྒྲིབ་སྤོང་བའི་ཨེ་ཁྱབ། ཁྱབ་རེད། ཁྱབ། ཁྱབ་རེད། ཉོན་སྒྲིབ་སྤོང་ན་མི་སློབ་ལམ་ཡིན་པའི་ཨེ་ཁྱབ། ཁྱབ་རེད། ཁྱབ་རེད། མཚན་ཉིད་རེད་བ། མཚན་ཉིད་རེད་བ། མཚན་ཉིད་ཟེར་བ་དེ་ཁོ་ཡིན་དགོས་ར། ཉོན་སྒྲིབ་སྤོང་ན་མི་སློབ་ལམ་ཡིན་དགོས་རེད། མི་སློབ་ལམ་ཡིན་ན་ཉོན་སྒྲིབ་སྤང་དགོས་རེད། ཨ་ནི་ཤེས་སྒྲིབ་མ་སྤོང་དགོས་རེད་ཟེར་ན། དེ་མ་སྤོང་བའི་ཁྱབ་པ་ཡོད་མ་རེད། འདིའི་ནང་ལ་གས་ཁོ་ཀྱི་ལབ་མི་འདུག་ཤེས་སྒྲིབ་སྐོར་ལ་ག་གས་ཀྱི་ལབ་མི་འདུག་མི་སློབ་ལམ་ཡིན་མཁན་ཤེས་སྒྲིབ་སྤོང་མཁན་ཡོད་རེད། སངས་རྒྱས་ཀྱི་རྒྱུད་ཀྱི་མི་སློབ་ལམ་དེ་ཚོ་ཤེས་སྒྲིབ་སྤོང་དུ་ཡོད་རེད། ཁོ་རང་ཚོ་རེད་དེ། ཨ་ལས་ད་མི་སློབ་ལམ་ལ་ཡང་འདི་ཨ་ལས་ཉན་ཐོས་ཀྱི་མི་སློབ་ལམ་དང་འདི་ཡོད་ར། ཉན་ཐོས་མི་སློབ་ལམ་རང་རྒྱལ་མི་སློབ་ལམ་གང་ག་ཁྱབ་པ་བྱེད་ཐུབ་ཆོག་ཨ་ནི་མི་སློབ་ལམ་ཡིན་ན་ཉོན་སྒྲིབ་སྤོང་དགོས་རེད། ཉོན་སྒྲིབ་སྤོང་ན་མི་སློབ་ལམ་ཡིན་དགོས་རེད། རེད་བ། ཡིན་ན་ཡང་མི་སློབ་ལམ་ཡིན་ན་ཤེས་སྒྲིབ་མ་སྤོང་དགོས་རེད་ཟེར་བ་ཡིན་ན་དེ་འབྲེལ་བ་ཟེར་གྱི་ཡོད་མ་རེད་ཟེར་བ། ཤེས་སྒྲིབ་སྤོང་མཁན་ཡང་ཡོད་རེད། མ་སྤོང་མཁན་ཡང་ཡོད་རེད། རོ། རེད་རེད་རེད། ག་འདྲ་འདི། ཉན་ཐོས་དང་རང་རྒྱལ་མི་སློབ་ལམ་འདི་ཚོ་ཤེས་སྒྲིབ་སྤངས་ཡོད་མ་རེད། ཤེས་སྒྲིབ་སྤོང་ཡོད་མ་རེད། ཨ་ལས། སངས་རྒྱས་དེ་ཤེས་སྒྲིབ་སྤོང་དུ་ཡོད་རེད། ཨ་ལས་ད་ངེད་ཀྱི་མི་སློབ་ལམ་ལ་ར་ལམ་སང་ངེད་ཀྱི་སངས་རྒྱས་ཀྱི་དྲན་དེ་ཤག་དེ། ཨོ་དེ། ཉན་ཐོས་དང་རང་རྒྱལ་བརྗེད་ཤག་ཨ་ལས་ལགས་སོ་ལགས་སོ། མི་སློབ་ལམ་ལ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་སྤོང་མཁན་ཡང་ཡོད་རེད། མ་སྤོང་མཁན་ཡང་ཡོད་རེད། ཨ་ནི་ད་དེའི་ནང་ལ་དྲི་བ་འདུག་དང་མི་འདུག་ཁྱོད་ཚོ། ད་འདི་ཚོ་ཁ་ཚོ་འགྲོ་ཚར་རེད། འདི་ཚོ་དང་པོ་ཁྲིད་རེད་རོ་ངེད་ཚོ། ཁྱེད་ཚ་པོ་འདུག་ང་འཛིན་གྲྭ་ཆེ་ཡིན་ཟེར། ང་དེ་ཐོན་ད་ནི་མི་འདུག་ངེད་ཀྱི་ནམ་རྒྱུན་པི་རིན་ཊ་ཨའུ་ཊི་ཅིག་བྲིས་ཀྱི་ཡོད་ཡང་མི་འདུག་འདི་ཚོ་འགྲོ་ཚར་རེད་ངེད་ཚོ། ད་དེ་རྩོད་པ་སྤོང་བ་ཟེར་ཐེབས་པ་དུ་འགྲོ་ཚར་རེད། དེ་དེ་ལ་ཕར་དུ་འགྲོ་ཚར་ད། དེ་ནས་ལས་ཡར་ལོག་རེད་ཁ་སང་། མགོ་དེ་ནས་ཆ་ཚང་འགྲོ་ཚར་ད་དེ། རྩོད་པ་ཟེར་བ་དེ་མ་གཏོགས་ཡོད་མ་རེད། ད་རྩོད་པ་འདི་ལ་ང་ཚོ་སློབ་ཚན་དེ་ག་རེ་བྱེད་ཀྱི་ཡིན་ན་དྲན་འདུག་རྩོད་པ་འདི་ལ་མཁྲེགས་པོ་ཞུ། གཏིང་མར་ཞུ་འཛུལ་མཁན་དེ་རེད་ཤག་ད་ཁོ་གནད་འགག་ཚ་ག་ཚ་ག་རྐྱང་རྐྱང་རེད་རྩོད་པ་དེ་ལ། ད་འདི་ང་ཚོ་ཞེ་པོ་ཅིག་འཛུལ་བ་ཡིན་ན་ཡོད་ཀྱོག་དེ་ཡོང་མེད་ཀྱོག་སོགས་འགྲོ་བའི་གི་ཉེན་ཁ་འདུག་དེ། གང་ག་ ཡིན་ལ། རྩོད་པ་དེ་ལ་མ་འགྲོ་ངེས་ནི་ཧ་ད་བར་དུ་སྦྱང་རྒྱུ་དེ། ད་རི་བི་ཇན་ལབ་ད་འགྲིག་མ་རེད་དེ།